གསུང་བཤད་གནང་མཁན་གྱི་ད་ལྟ་མཚན་ལ་མཁན་པོ་བསོད་ནམས་དབང་རྒྱལ་ལགས་ཞུ་གི་ཡོད་རེད། དེ་ནས་ཁོང་འགྲོ་མགོན་བཀའ་བརྒྱུད་པ་གི་ཁམས་སྤྲུལ་དོན་བརྒྱུད་ཉི་མའི་ཟིལ་གྱི་གདན་ས་བཀྲ་ཤིས་ལྗོངས་ནས་འོ་དེ་འདྲ་བྱས་ནས་ཆགས་འདུག་དེ་ནས་ཁོང་གི་ད་དཔྱད་རྩོམ་དེ་སྒྲོག་སྦྱང་དུས་ཡུན་སྐར་མ་15་དང་དྲི་བ་དྲིས་ལན་དེ། དེ་ནས་སྐར་མ་45་རིང་ལ་འོ་དེ་འདྲ་བྱས་ནས་གནང་ཡ་ཡིན་ཟེར་ཞུ་ཡ་ཡིན། དེ་ནས་ད་ག་ནང་བཞིན་གྱི་བརྗོད་གཞི་དེ། ཁོང་གི་བརྗོད་གཞི་དེ། དཔྱད་རྩོམ་གྱི་བརྗོད་གཞི་དེ། དེ་ནས་ཀུན་གཞི་དང་ཉོན་ཡིད་ཀྱི་རྣམ་གཞག་སྙིང་པོ་བསྡུས་པ་ཟེར་ཡ་བརྗོད་གཞི་དེའི་ཐོག་ནས་དེ་འདྲ་བྱས་ནས་མར་སྒྲོག་སྦྱང་འོ་དེ་འདྲ་བྱས་གནང་ཡ་རེད་འདུག་དེ་ནས་དེ་བྱེད་དུས་ཙང་ནས་མཁན་པོ་མཆོག་གིས་དཔྱད་རྩོམ་དེ་དེ་འདྲ་བྱས་ནས་དབུ་འཛུགས་གནང་རོགས་གྱིས་ཟེར་ནས་འོ་ཞུ་ཡ་ཡིན། དེ་ནས་དྲི་བ་བཏང་མཁན་དེ་ད་སྔ་གོང་ནས་མཚན་ཐོ་ཕུལ་བཞག་ཡ་གི་ལྷ་མོ་དེ་རྣམ་པ་ནས་དེ་འདྲ་བྱས་ནས་མཚམས་ནས་དེ་འདྲའི་དབུ་འཛུགས་བྱས་ནས། དེ་ནས་དྲི་བ་རེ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 ་འདུག་སེ་གནང་རོགས་གྱིས་ཟེར། འོ་དེ་འདྲའི་ཞུ་ཡ་ཡིན། དེ་ནས་མཁན་པོ་མཆོག་གིས་ད་དཔྱད་རྩོམ་དེ་དེ་འདྲའི་ད་དབུ་འཛུགས་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཤིང་། འཆི་མེད་ཐུགས་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ཏུ་ཕྱག་འཚལ་ལོ། ལགས་སོ། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་རྣམས་ལ་གུས་འདུད་སྔོན་དུ་བཏང་སྟེ། དེ་ནས་རང་གཞུང་ཆོས་རིག་ལས་ཁུངས་དང་ཨ་ནི་གདན་ས་ཆེན་པོ་ཐེག་མཆོག་རྣམ་གྲོལ་གླིང་གིས་གོ་སྒྲིག་གནང་བའི་གི་རིས་མེད་བགྲོ་གླེང་ཐེངས་ལྔ་པའི་གི་དེ་ནས་ཚོགས་ཐེངས་12་པ་འདིའི་ཐོག་ཏུ་ཕེབས་པའི་གི་དེ་ནས་གདན་ས་འདིའི་བཤད་གྲྭའི་གི་མཁན་པོ་ཚོགས་གཙོ་མཆོག་དང་། ད་ག་ནང་བཞིན་གྱི་མཁན་པོ་དང་རྒན་ལགས་ལས་བྱེད་རྣམ་པ། ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་དེ་ནས་མཁས་དབང་རྩོམ་ཤོག་འབྲི་མཁན་རྣམ་པ་དང་། དེ་ནས་སྐྱབས་ཡུལ་དགེ་འདུན་གྱི་བཙུན་པ་དང་བཙུན་མའི་གི་འདུས་སྡེ་ཡོངས་ལ་ཨ་ནི་གུས་འདུད་དང་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་ལྟ་གི་ཚོགས་ཐེངས་འདིའི་ཐོག་ལ་དེ་བགྲོ་གླེང་གི་བརྗོད་གཞི་དེ་ངས་བྲིས་པའི་གི་བརྩམས་ཤོག་དེ་རེད་ཤག་དེ་ཡིན་དུས་ངས་འདི་ནས་མར་ཨ་ནི་བརྩམས་ཤོག་གི་སྒྲོག་སྦྱང་དེ་གནང་ཆོག་པ་བྱེད། ཨ་ནི་ཐོག་མར་ཞུ་ཡ་གཅིག་ལ་ང་ལ་ད་ནི་བརྩམས་ཤོག་གི་བརྗོད་གཞི་གནང་ཡ་དེ་ཀུན་གཞི་དང་ཉོན་ཡིད་སྐོར་ལ་གནང་བཞག་ཤག་ཡིན་ན་ཡང་རྩ་བའི་གི་ད་ལོ་གི་བགྲོ་གླེང་གི་བརྗོད་གཞི་དེ་ཤེར་ཕྱིན་དེ་རེད་དོ། དེ་ཡིན་དུས་ཤེར་ཕྱིན་གྱི་དགོངས་པ་འགྲེལ་བའི་གི་རྒྱ་འགྲེལ་དང་ད་བོད་འགྲེལ་ཁག་གི་ནང་ལོགས་ལ། དེ་ནས་སེམས་ཙམ་པ་གིས་བཤད་བསྡད་ཡ་གི་རྣམ་ཤེས་ཚོགས་བདུན་པ་དང་བརྒྱད་པ་འདི་ཨ་ནི་ཡོད་ཤག་ཤག་བྱས་ནས་ཁོ་རྣམ་གཞག་གི་འབྱུང་མཁན་གྱི་རིགས་གཅིག་དང་། དེའི་གི་རྣམ་གཞག་ཏུ་ཐ་སྙད་ཨ་ནི་ཟུར་ཙམ་ཡང་མི་འབྱུང་བའི་རིགས་དེ་འདྲའི་རྣམ་པ་གཉིས་ཡོང་གི་འདུག་དེ་ཡིན་དུས་ང་རང་གི་བློ་ལ་བབས་ཚུལ་དང་འཐད་ཕྱོགས་འདྲ་བོ་དེ། དེ་ནས་ད་སེམས་ཙམ་པ་གིས་བཤད་བསྡད་ཡ་གི་རྣམ་ཤེས་ཚོགས་བདུན་པ་དང་བརྒྱད་པ་དེ། དེ་ནས་ཕར་ཕྱིན་གྱི་ལུགས་ལ་རྣམ་གཞག་དེ་མ་བྱས་པ་ཡིན་ན་ལུང་དང་རིགས་པ་གི་དེ་ཙམ་གྱི་དེ་ནས་གནོད་བྱེད་མེད་པ་དང་། དེ་ནས་དེ་མི་འདོད་པའི་གི་སྒྲུབ་བྱེད་ཡང་དེ་ཙམ་ལུང་དང་རིགས་པ་ཏོག་ཙམ་ཅིག་ནས་མཐོང་སོང་། དེ་ཡིན་དུས་ཁོ་དེའི་ཕྱོགས་ལ་ཕར་བྲིས་བཞག་པ་ཡིན། དེ་ཡིན་དུས་ཁོ་བརྗོད་བྱ་རང་དང་ངའི་དམིགས་བསལ་གྱི་ད་རྩོམ་ཤོག་ནང་ནས་སྙིང་པོ་འདྲ་བོ་དེ་གཙོ་བོ་དེ་མི་འདོད་པའི་ཁོ་དེ་གསུངས་ཡོད། དེ་དང་མཉམ་དུ་ང་ཚོ་འདི་ན་ལ་ནམ་རྒྱུན་རིས་མེད་བགྲོ་གླེང་ཚོགས་ཡག་གི་ངའི་ཉིང་དགོས་ངོ་མ་འདྲ་བ་དེ་ངས་ནམ་རྒྱུན་ག་རེ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡོང་དུས། ཨ་ནི་ཆོས་བརྒྱུད་ཕན་ཚུན་འཛོམས་ནས་ཆོས་བརྒྱུད་སོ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 ་གི་ཡིག་ཆ་ནང་དུ་གསུངས་བཞག་ཡག་གི་དམིགས་བསལ་གསུང་སྟངས་དེ་ཚོ་ཕར་ཚུར་གོ་རྟོགས་ཀྱི་སྤེལ་རེས་བྱས་པ་དེ་མ་གཏོགས་པ་གི་ནི་ག་རེ་ཟེར་དགོས་རེད། ཐག་ཆད་ཡག་འདྲ་བོ་དེ་གས་མེད་པ་ཡིན་དུས། ཨ་ནི་ངས་དམིགས་བསལ་གྱི་བཀའ་བརྒྱུད་ཀྱི་ཕྱོགས་ནས་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་གི་གསུང་རྩོམ་ཆོས་འཁོར་རིམ་པ་གསུམ་གྱི་དོགས་གཅོད་རེད། ཆོས་འཁོར་རིམ་པ་གསུམ་གྱི་རྣམ་གཞག་རེད། མཚན་གཞི་རེད། དེ་སོགས་ཀྱི་ཐོག་ལ་དེ་ནས་གསུང་སྟངས་ནམ་རྒྱུན་ཡོངས་གྲགས་མ་ཡིན་པ་གི་ཁ་ཤས་ཅིག་ཡོད་རེད། དེ་སོགས་མ་ཅིག་ཨ་ནི་ཟུར་ཙམ་ཟུར་ཙམ་གླེང་ཡོད། དེ་གསལ་བཤད་ཅིག་ཡིན། དེའི་མཉམ་དུ་དེ་ནས་ཡིག་ནོར་ཁ་ཤས་ཅིག་ཡོད་ས་རེད། དེ་ལ་ཨ་ནི་དགོངས་ཚུལ་ཞུ་ཡག་དང་སྦྲགས་ནས་དེ་ངས་འདི་ནས་མར་ས་བཅད་རང་གི་ཐོག་ནས་མར་རྡོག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 ་བྱས་ནས་མར་ཞུ་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན། དེ་ནས་ས་བཅད་ཀྱི་ནང་ནས་ཐོག་མར་དེ་ནས་གང་གླེང་བར་བྱ་བའི་གི་སྤྱི་བཤད་ཟེར་ཡ་དེའི་ནང་དུ་ངས་ག་རེ་ཞུས་ཡོད་ཞུས་པ་ཡིན་ན། བསྟན་བཅོས་མངོན་རྟོགས་རྒྱན་དེ་བཀའ་བབས་མཐའ་གང་གི་དགོངས་འགྲེལ་ཡིན་པ་དེ་དང་འབྲེལ་བའི་གི་ཐོག་ནས། དེ་ནས་སྤྱིར་བཏང་གི་སངས་རྒྱས་ཀྱིས་གསུངས་བཞག་པའི་གི་ཆོས་འཁོར་མདོ་སྔགས་ཀྱི་ཆོས་སོགས་མ་ལུས་པ་དེ་ཨ་ནི་རིམ་པ་གསུམ་དུ་བསྡུ་བའི་གི་རྣམ་གཞག་གཅིག་དང་། ཨ་ནི་མདོ་ཡི་ཆོས་འཁོར་དེ་ཨ་ནི་རིམ་པ་གསུམ་དུ་བསྡུ་བའི་གི་རྣམ་གཞག་དེ་འདྲའི་རྣམ་པ་གཉིས་ཀྱི་ཐོག་ནས་ངས་ཞུས་ཡོད། དེའི་ནང་ནས་ཐོག་མར་ད་སངས་རྒྱས་ཀྱིས་གསུངས་བཞག་པའི་གི་ཆོས་སོགས་མ་ལུས་པ་དེ་འདི་རིམ་པ་གསུམ་གྱི་ནང་བསྡུ་འོང་དུས། དེ་ཚུལ་གསུམ་སྒྲོན་མེའི་ནང་ལོགས་ལ་བདེན་པ་དེ་ཉིད་ཚུལ་སྟོན་གང་། ཕ་རོལ་ཕྱིན་པའི་ཚུལ་གང་ཡིན། དེ་བཞིན་གསང་སྔགས་ཚུལ་སྟོན་གང་ཟེར་འདི་ན་གསུངས་བཞག་པ་ནང་བཞིན་གྱི་སྤྱིར་བཏང་གི་ཆོས་འཁོར་དེ་ལ་བདེན་པ་དེ་ཉིད་ཀྱི་ཚུལ་དང་ཕ་རོལ་ཏུ་ཕྱིན་པའི་ཚུལ་དང་སྔགས་ཀྱི་ཚུལ་ཟེར་དེ་རྣམ་པ་གསུམ་གྱི་ཐོག་ལ་བཤད་ཡོང་གི་འདུག་དེའི་ནང་གི་དང་པོ་གི་མཚན་གཞི་དེ་ལ་ད་ནམ་རྒྱུན་ཡོངས་གྲགས་ཀྱི་དེ་མ་གཏོགས་པ་གི་དམིགས་བསལ་གྱི་ཁྱད་པར་ཡོད་མ་རེད། བརྗོད་བྱ་གི་ཆ་ནས་ཨ་ནི་བདེན་བཞི་གི་གནས་ལུགས་དང་ཡུལ་ཅན་གྱི་ལམ་གྱི་ཆ་ནས་དེ་ནི་ཨ་ནི་ ཐར་པའི་གི་ལམ་དེ་ནི་གདུལ་བྱ་གི་ཆ་ནས་གཙོ་བོ་དེ་ནི་སྐྱེས་བུ་འབྲིང་དངོས་ཐོག་ཐར་པ་ཙམ་དོན་གཉེར་གང་ཟག་དེ་ཆགས་བསྡད་ཡོད་རེད། ཨ་ནི་ཞར་བྱུང་དུ་ཨ་ནི་ད་དངོས་ཐོག་གི་ལམ་གྱི་བསྟན་བཞག་པ་དེ་ནི་དངོས་གནས་ཀྱི་བསྟན་ཡ་སྙིང་པོ་འདྲ་བོ་དེ་ཐར་པའི་གི་ལམ་བསྟན་བཞག་པ་དེ་ཆགས་བསྡད་ཡོད་རེད། དེ་ལ་ཨ་ནི་ཆད་པ་མེད་པ་བྱས། དེ་ནས་ཕ་རོལ་ཏུ་ཕྱིན་པའི་གི་ཚུལ་ཟེར་ཡ་དེའི་མཚན་གྱི་ཐོག་ལ་མར་བབས་ཡོང་དུས། ཨ་ནི་ཀུན་མཁྱེན་ཆེན་པོ་པདྨ་དཀར་པོ་གིས་ག་རེ་གསུངས་པ་ཟེར་ཡོང་དུས། ད་ལྟ་ང་ཚོ་མདོ་སྡེ་དགོངས་པ་ངེས་འགྲེལ་གྱི་ནང་ལོགས་ལ་ཨ་ནི་མཚན་ཉིད་མེད་པའི་ཆོས་འཁོར་དང་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་རྣམ་པ་གཉིས་གསུངས་ཡ་དེ་གཉིས་ཀ་དེ་འདི་དེ་ནས་ཕ་རོལ་ཏུ་ཕྱིན་པའི་གི་ཚུལ་ཟེར་ཡ་དེའི་ནང་དོན་ལ་ཨ་ནི་མདོ་ནས་གསུངས་འགྲོ་གི་རེད། དེ་མདོར་བསྡུས་ནས་བཤད་པ་ཡིན་ན་དེ་ནི་ཐེག་པ་ཆེན་པོ་གི་ཆོས་དེ་ལ། དེ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་གི་ཐེག་པ་དང་ཨ་ནི་འབྲས་བུ་གསང་སྔགས་ཀྱི་ཐེག་པ་རྣམ་པ་གཉིས་ཡོད་པའི་ནང་ནས་ཨ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་གི་ཐེག་པ་ཆ་ཚང་དེ་འདི་ཨ་ནི་ཕ་རོལ་ཏུ་ཕྱིན་པའི་གི་ཚུལ་ཟེར་ཡ་དེའི་ནང་དུ་ཡ་ནི་ཨ་ནི་ཕ་རོལ་ཏུ་ཕྱིན་པའི་གི་ཚུལ་ཟེར་ཡ་དེའི་ནང་དུ་དེ་འདྲས་གསུངས་འགྲོ་གི་རེད། དེ་ཐ་མ་སྔགས་ཀྱི་ཚུལ་དེ་རེད། སྔགས་ཀྱི་ཚུལ་དེ་དེ་ད་སྤྱིར་བཏང་གི་དེའི་སྔོན་ལ་ཡང་ཐོ་རེ་ལུང་གིས་གསུངས་པ་ཡོད་ན་ཡང་གསང་སྔགས་ཀྱི་ཆོས་ཆ་ཚང་གསུངས་པ་དེ་དེ་ནི་མཆོད་རྟེན་དཔལ་ལྡན་འབྲས་སྤུངས་ལ་དེ་ནི་རྒྱལ་པོ་ཟླ་བ་བཟང་པོ་ལ་དེ་ནི་གཙོ་བོ་བཀོད་དེ་ཡ་གི་དེ་ནི་སངས་རྒྱས་བཅོམ་ལྡན་འདས་དགུང་ལོ་79་གི་སྐབས་སུ་ཕེབས་པའི་རྒྱལ་པོ་ཟླ་བ་བཟང་པོ་དེ་དེ་ནི་དགུང་ལོ་99་གི་སྐབས་སུ་ཕེབས་པའི་སྐབས་དེ་ལ་གསུངས་བཞག་པ་དེ་ཡིན་ཟེར་ནས་ཁོ་དེ་འདྲས་གསུངས་ཡོད་རེད། དེ་ལྟ་བུ་གི་ཆོས་འཁོར་རིམ་པ་གསུམ་དེ་ད་དང་པོ་གཉིས་པ་གསུམ་པ་འདི་དེའི་དབང་དུ་བྱས་བཞག་པ་ཡིན་ན། ཨ་ནི་སངས་རྒྱས་ཀྱིས་གསུངས་པའི་གི་དུས་ཚོད་ཀྱི་རིམ་པ་དབང་དུ་བྱས་བཞག་པ་ཡིན་ན་ཡང་བདེན་བཞིའི་ཆོས་འཁོར་དེ་ཐོག་མར་གསུངས་བཞག་པ་དང་དེའི་བར་ལ་གསུངས་བཞག་པ་འདི་གཙོ་བོ་མདོ་གི་ཆོས་འཁོར་ཡིན་པ་དང་དེའི་ཐ་མར་གསུངས་བཞག་པ་དེ་ནི་སྔགས་ཀྱི་ཆོས་འཁོར་ཡིན་པ་དེ་གདུལ་བྱ་ཨ་ནི་དུས་ཚོད་ཀྱི་གསུངས་པའི་གི་རིམ་པ་དབང་དུ་བྱས་བཞག་པ་ཡིན་ན་ཡང་དེ་འཐད་ཀྱི་ཡོད་གསུངས་ཡོད་རེད་ལ། ད་ག་ནང་བཞིན་གྱི་གདུལ་བྱ་ཞིག་ཡང་ཡར་ལམ་ལ་རིམ་གྱིས་བཀྲི་བའི་དབང་དུ་བྱས་བཞག་པ་ཡིན་ན་ཡང་ཐོག་མར་དངོས་ཐོག་གི་ལམ་ལ་བཀྲི། དེ་ནས་དངོས་ཐོག་གི་སྟེང་ནས་ཨ་ནི་ཐར་པ་ལ་བཀྲི། ཐར་པའི་གི་གང་ཟག་དེ་ཐར་པ་ཙམ་ཐོབ་པའི་གི་ཉན་ཐོས་ཀྱི་གང་ལམ་འདི་ཐེག་པ་ཆེན་པོ་གི་མདོ་ཡི་ལམ་ལ་བཀྲི་ནས་མདོ་ནས་ཨ་ནི་སྔགས་ལ་ཡར་བཀྲི་ཡག་གི་དེ་འདྲའི་གི་དུས་ཚོད་ཨ་ནི་གདུལ་བྱ་ཞིག་ཡར་ལམ་ལ་རིམ་གྱིས་བཀྲི་བའི་དབང་དུ་བྱས་པ་ཡིན་ན་ཡང་དང་པོ་དང་གཉིས་པ་གསུམ་པ་ཞིག་འཐད་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་པའི་གི་རིམ་པའི་དབང་དུ་བྱས་བཞག་པ་ཡིན་ན་ཡང་དང་པོ་དང་གཉིས་པ་གསུམ་པ་འཐད་ཀྱི་ཡོད་ཟེར་ནས་དེ་བཀའ་བརྒྱུད་ཀྱི་ཕྱོགས་ནས་དེ་ནས་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་གི་ཆོས་འཁོར་རིམ་པ་གསུམ་གྱི་དོགས་གཅོད་དང་ཨ་ནི་དེ་གི་རང་འགྲེལ་དེ་ཚོ་ནང་དེ་འདྲས་གསུངས་ཡོད་རེད། དེའི་དབང་དུ་བྱས་བཞག་པ་ཡིན་ན་ད་ལྟ་ང་ཚོ་བསྟན་བཅོས་མངོན་རྟོགས་རྒྱན་དེ་བཀའ་བར་ཐ་གང་གི་དགོངས་འགྲེལ་རེད་ཟེར་ཡོང་དུས་བཀའ་ཐ་མ་བཀའ་བར་པ་དགོངས་འགྲེལ་རེད་ཟེར་ནས་གོ་དེ་ཨ་ནི་གསུང་ཚུལ་གཅིག་བརྗོད་བྱ་གཅིག་དེ་ཞུས་ཡོད། དེ་ནས་བརྗོད་བྱ་གཉིས་པ་དེ་ངས་ག་རེ་ཞུས་ཡོད་ཟེར་ན་ད་མདོ་ཡི་ཆོས་འཁོར། མདོ་ཡི་ཆོས་འཁོར་ཁོ་ན་དེ་ལ་རིམ་པ་གསུམ་རྣམ་གཞག་བཤད་ཡོང་དུས། དེ་ནི་ད་ལྟ་མདོ་སྡེ་དགོངས་འགྲེལ་ནས་གསུངས་པའི་གི་ཆོས་འཁོར་རིམ་པ་གསུམ་གྱི་རྣམ་གཞག་གཅིག་དང་ད་ག་ནང་བཞིན་གྱི་གཟུངས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་གི་མདོ་གི་ནང་ལོགས་ལ། དེ་ནི་ནོར་བུ་འབྱུང་བའི་གི་དཔེ་གི་སྒོ་ནས་དེ་ནི་ཆོས་འཁོར་རིམ་པ་གསུམ་རྣམ་གཞག་བཤད་ཡོད་རེད། དེ་གཉིས་ཀ་དེ་མཚན་གྱི་ཐོག་ཁ་ལ་མར་ཕབ་འོང་དུས་མཚན་གཞི་དེ་དགོངས་པ་གཅིག་ཏུ་དབྱངས་གཅིག་ད་ཐ་སྙད་མི་མཐུན་པ་ཙམ་རེད་མ་གཏོགས་པ་གི་དོན་གྱི་མཚན་གྱི་ཐོག་ནས་འགལ་བ་མེད་ཟེར་ཡ་ངས་བརྗོད་བྱའི་སྙིང་པོ་དེ་ཞུས་ཡོད། དེའི་ནང་ནས་དང་པོ་དཔེར་ན་ད་ཡང་བཅོས་ཤེས་པ་ཡིན་ན་དཔེར་ན་ད་གཅིག་པ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཐ་སྙད་བཤད་འོང་དུས་སྐོར་དེ་བདེན་བཞིའི་ཆོས་འཁོར་དང་མཚན་ཉིད་མེད་པའི་ཆོས་འཁོར་དང་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་གྱི་ཡོད་རེད། ད་ག་ནང་བཞིན་ཟབ་མོ་ལྟ་བརྒྱུད་ཀྱི་ལུགས་ཀྱི་དེ་ནས་ཀླུ་སྒྲུབ་ཀྱིས་དེ་ནས་བདག་གོ་ཞེས་ཀྱང་བཏགས་གྱུར་ཅིང་། བདག་མེད་ཅེས་ཀྱང་བསྟན་གྱུར་པ། སངས་རྒྱས་རྣམས་ཀྱིས་བདག་དང་ནི། བདག་མེད་འགའ་མེད་ཅེས་ཀྱང་བསྟན་གསུངས་པ་དང་། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་བཞི་བརྒྱ་པ་གི་ནང་ལ་བསོད་ནམས་མེད་པ་དང་པོ་དང་། བར་དུ་བདག་ནི་བཟློག་པ་དང་། ཐ་མ་ལྟ་ཞིག་གང་འདོད་དང་། གང་གིས་ཤེས་ཏེ་མཁས་པ་ཡིན་ཟེར་ཡ་གི་དེ་འདྲའི་གི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལུགས་ཀྱི་ཨ་ནི་ཆོས་འཁོར་རིམ་པ་གསུམ་གྱི་རྣམ་གཞག་དང་། ཟབ་མོ་ལྟ་བརྒྱུད་ཀྱི་ལུགས་ཀྱི་ཆོས་འཁོར་རིམ་པ་གསུམ་གྱི་རྣམ་གཞག་ཡང་མིན་ན་མདོ་སྡེ་དགོངས་འགྲེལ་ནས་གསུངས་པའི་གི་ཆོས་འཁོར་རིམ་པ་གསུམ་དང་། གཟུངས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་གི་ཆོས་འཁོར་རིམ་པ་གསུམ་གྱི་དེ་འདི་མཚན་གཞི་གི་ཐོག་ནས་དེ་ནི་འགལ་བ་མེད་ཟེར་ནས་གོ་དེ་ཞུས་ཡོད། དེ་གི་ནང་ནས་ཐོག་མ་དེ་འདི་ད་བདེན་བཞིའི་ཆོས་འཁོར་དེ་ད་ངས་གོང་དུ་ཚུལ་གསུམ་གྱི་ནང་ནས་བདེན་པ་དང་གཉིས་ཀྱི་ཚུལ་དེ་གཅིག་པ་ཡིན་པ་བཤད། དེ་ནས་བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་དང་ཨ་ནི་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་དེ་ནམ་རྒྱུན་ང་ཚོ་ཡོངས་གྲགས་དང་མི་མཐུན་པ་ད་འདིའི་ཐོག་ནས་འགྲོ་གི་ཡོད་རེད། ནམ་རྒྱུན་ང་ཚོ་ཡོངས་གྲགས་ལ་མཚན་ཉིད་མེད་པའི་ཆོས་འཁོར་དེ་འདི་གི་མཚན་གཞི་བཞག་འོང་དུས་ཤེར་ཕྱིན་གྱི་ཆོས་འཁོར་དེ་འདི་ཡོངས་སུ་གྲགས་བསྡད་ཀྱི་ཡོད་རེད། དེ་ཡང་ད་ལྟ་ང་ཚོ་ཀུན་མཁྱེན་པདྨ་དཀར་པོ་གིས་གསུངས་ཡོང་དུས་མཚན་ཉིད་མེད་པའི་ཆོས་འཁོར་གྱི་མཚན་གཞི་དེ་བཞག་ཡོང་དུས་གཙོ་བོ་སེམས་ཙམ་བསྟན་པའི་གི་མདོ་དེ་བཞག་འགྲོ་གི་ཡོད་རེད། དེ་ཡིན་དུས་ད་དཔེར་ན་འདི་གི་བརྗོད་བྱ་གི་ཆ་ནས་གཙོ་བོ་རྣམ་གྲངས་དོན་དམ་བདེན་པའམ་ཡང་མིན་ན་ད་མདོར་ན་མཚན་ཉིད་གསུམ་གྱི་རྣམ་གཞག་འམ་དེ་ནི་གཟུང་འཛིན་རྫས་གཞན་གྱིས་སྟོང་བའི་གི་སྟོང་ཉིད་ཙམ་དེ་གསུངས་ཡོད་རེད། དེ་ཡིན་དུས་ཁོ་རང་གི་ཆ་ནས་གཟུང་འཛིན་རྫས་གཞན་གྱིས་སྟོང་བའི་གི་ད་དེའི་སྐབས་སུ་ད་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་སྐབས་སུ་ད་མདོར་ན་སངས་རྒྱས་ཀྱི་གདུལ་བྱ་གཙོ་བོ་དེ་ག་རེ་ཟེར་ཡོང་དུས་ཁོ་དེའི་གནས་སྐབས་གདུལ་བྱ་དེ་ཐེག་པ་ཆེན་པོ་ཀུན་མཁྱེན་གྱི་མདོར་ན། ཐེག་ཆེན་སོ་སྐྱེ་ལ་མ་ཞིག་སོགས་ལས་བརྩམས་ནས་ནི། སྟོང་ཉིད་དམིགས་པའི་སྒོ་གསུམ་གྱི་མཚན་ཉིད་མེད་པའི་ཆོས་འཁོར་གསུངས་དུས་གོ། དེ་ནི་གཙོ་བོ་གདུལ་བྱ་ཐེག་ཆེན་གྱི་སོ་སྐྱེ་ཡིན་པ་ལ། ལམ་གྱི་ཆ་ནས་དེ་གནས་སྐབས་ད་སངས་རྒྱས་ཀྱི་ཆོས་ཀྱི་བསྟན་ཡོད་རེད་བ། ཆོས་འཁོར་ལམ་གྱི་བསྟན་ཡོད་རེད་བ། ལམ་དེ་འདི་བསྟན་ཡོང་དུས་ནམ་རྒྱུན་ང་ཚོ་ཅི་ཡོད་བ། ཇི་ལྟར་སྨན་པས་ཇི་ལྟར་ནད་པ་སྨན་པས་ནད་པ་ཁོ་རང་གི་ནད་རུ་འཚམ་པའི་གི་སྨན་སྤྲད་དགོས་པ་ནང་བཞིན་གྱི་དེ་ཡིས་སངས་རྒྱས་སེམས་ཅན་ལ་ཇི་ཙམ་མཛད་པའི་ཆོས་སྟོན་ཏོ་གསུངས་པ་ནང་བཞིན་གྱི་དེ་ནི། གདུལ་བྱ་ཐེག་ཆེན་སོ་སྐྱེ་གི་མངོན་དུ་བྱེད་ཐུབ་ཡག་གི་ལམ་ཅིག་བསྟན་ཡོད་རེད། གདུལ་བྱ་ཐེག་ཆེན་སོ་སྐྱེ་གི་མངོན་དུ་བྱེད་ཐུབ་ཡག་གི་ལམ་དེ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ཡོང་དུས། དེ་ནི་མཐར་ཐུག་དེ་འདི་ག་རེ་ཆགས་ཀྱི་ཡོད་ཟེར་དུས་ཁོ་སྦྱོར་ལམ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ ད་འདིའི་སྐབས་སུ་ཨ་ནི་བཀའ་བར་པ་གི་ཆེད་དུ་བྱ་བའི་གདུལ་བྱ་གཙོ་བོ་དེ་འདི་ཐེག་པ་ཆེན་པོའི་གི་ཚོགས་ཤིག་ཡིན་པ་ཞིག་དེ་ལ་བརྟེན་པའི་གི་ལམ་དེ་ག་རེ་རེད་ཟེར་ཡོང་དུས་ཀོ་ཐེག་པ་ཆེན་པོའི་གི་ཚོགས་སྦྱོར་དེ་ནང་གི་སྦྱོར་ལམ་ཆོས་འབྱུང་ཆེན་པོའི་ཡེ་ཤེས་དེ་རེད། ད་འདི་ནི་ངས་ཡོངས་གྲགས་མ་ཡིན་པ་ཅིག་འདི་ནི་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ཐེག་པ་ཆེན་པོའི་སྦྱོར་ལམ་ཆོས་མཆོག་ཆེན་པོ་བ་དེ་འདི། སེམས་ཙམ་པ་གི་དེ་ནི་སེམས་ཙམ་པ་དེ་ལ་ལྟ་བ་རྒྱུད་ལ་འཁྲུངས་པའི་གི་སེམས་ཙམ་པ་དང་། ལྟ་བ་ཁས་ལེན་གྱི་སེམས་ཙམ་པ་དང་སེམས་ཙམ་པ་གི་རྟོགས་པ་རྒྱུད་ལ་འཁྲུངས་པའི་སེམས་ཙམ་པ་གཉིས་ཀྱི་ནང་ནས། ཨ་ནི་སེམས་ཙམ་པ་གི་རྟོགས་པ་རྒྱུད་ལ་འཁྲུངས་པའི་སེམས་ཙམ་པ་དེ་འདི་ཨ་ནི་ཡིན། ག་རེ་བྱས་ཟེར་ཡོང་དུས་ཀོ་སེམས་ཙམ་པ་གི་ཆེད་སེམས་ཙམ་པའམ་ཐེག་པ་ཆེན་པོ་སོ་སྐྱེ་གི་ལ་སོ་སྐྱེ་གི་མངོན་དུ་བྱེད་ཐུབ་ཡག་གི་ལམ་དེ་འདི། ཨ་ནི་ཐེག་པ་ཆེན་པོ་སྦྱོར་ལམ་པ་དེ་མངོན་དུ་བྱེད་ཀྱི་ཡོད་རེད་བ། དེ་འདི་ཀོ་མདོར་ན་ག་རེ་ཟེར་ཡོང་དུས་ཀོ་བཀའ་བར་པའི་གནས་སྐབས་སུ། འཛིན་པ་ཕྲ་མོ། ཡེ་ཤེས་རྗེས་མཐུན་པ་ཞིག་བསྟན་ཡོད་རེད། ད་ལམ་བཀའ་བར་པའི་གནས་སྐབས་སུ་ལམ་ཅིག་བསྟན་ཡོད་རེད། དེ་སྐབས་སུ་ལམ་དེ་ག་རེ་རེད་ཟེར་ཡོང་དུས་ཀོ་འཛིན་པ་ཕྲ་མོ་གི་ཡེ་ཤེས་རྗེས་མཐུན་པ་དེ་ཡིན། འཛིན་པ་ཕྲ་མོ་གི་ཡེ་ཤེས་རྗེས་མཐུན་པ་དེ་ག་རེ་ཆགས་ཡོད་ཟེར་ན་ཐེག་པ་ཆེན་པོའི་སྦྱོར་ལམ་ཆོས་འབྱུང་ཆེན་པོའི་ཡེ་ཤེས་ཆགས་ཀྱི་ཡོད་རེད། དེ་མངོན་དུ་བྱེད་མཁན་དེ་ཐེག་པ་ཆེན་པོའི་སྦྱོར་ལམ་པ་དེ་ཡིན་ཙང་ཐེག་པ་ཆེན་པོའི་སྦྱོར་ལམ་པ་དེ་དེ་ནི་ལྟ་བ་རྟོགས་པ་སེམས་ཙམ་པ་གི་རྟོགས་པ་རྒྱུད་ལ་འཁྲུངས་པའི་སེམས་ཙམ་པ་རེད་ཟེར་ནས་ཀོ་དེ་ངས་སྙིང་པོ་དེ་ཞུས་ཡོད། འོ་ཡ་དེ་ནས་ད་དེའི་སྒྲུབ་བྱེད་དེ་མདོ་སྡེ་དགོངས་འགྲེལ་རང་གིས་གྲུབ་ཀྱི་རེད། ད་དེ་བཀའ་མ་ཤེས་ར་མེད་ཙང་མདོ་སྡེ་དགོངས་འགྲེལ་ནང་ལ་དང་པོ་དེ་འདི་བླ་ན་མཆིས་པ་བཀའ་མཆིས་པ་དྲང་ངེས་དོན་རྩོད་པའི་གཞི་གནས་སུ་བྱས་པ་རེད། གཉིས་པ་དེ་འདི་བླ་ན་མ་མཆིས་པ་བཀའ་མཆིས་པ་རེད། གསུམ་པ་དེ་འདི་བླ་ན་མ་མཆིས་པ་བཀའ་མ་མཆིས་པ་དྲང་ངེས་དོན་རྩོད་པའི་གཞི་གནས་སུ་བྱས་པ་མ་རེད་ཟེར་ནས་ཁོ་དེ་གསུངས་པ་འདི་མདོ་སྡེ་དགོངས་འགྲེལ་རང་གིས་དེ་གྲུབ་ཀྱི་ཡོད་ཟེར་ནས་ཁོ་དེ་སྙིང་པོ་གཅིག་ཡིན། དེ་ནས་ས་བཅད་གཉིས་པ་ནང་ལོགས་ལ་ངས་གཙོ་བོ་ག་རེ་ཞུས་ཡོད་ཞུས་པ་ཡིན་ན། དེ་ནི་དབུ་མའི་ལུགས་ལ་ད་མདོ་ནས་གསུངས་བསྡད་པའི་ཀུན་གཞི་རྣམ་པར་ཤེས་པ་དེ་དབུ་མའི་གི་ལུགས་ལ་ག་བ་ལ་ངོས་བཟུང་གི་ཡོད་རེད་ཟེར་ཡོང་དུས་དབུ་མའི་གི་ལུགས་ལ་ཨ་ནི་བདེ་གཤེགས་སྙིང་པོ་ལ་ངོས་བཟུང་གི་ཡོད། ཆོས་ཉིད་ལ་ངོས་བཟུང་གི་ཡོད། དེ་ག་རེ་བྱས་ནས་བདེ་གཤེགས་སྙིང་པོ་ལ་ངོས་བཟུང་བའི་རྒྱུ་མཚན་བཤད་ཡོང་དུས་ཁོ་ཀུན་གཞི་ཟེར་ཡོང་དུས་འཁོར་འདས་གཉིས་ཀ་གི་གཞི་བྱེད་པའི་ཆ་ནས་ཀུན་གཞི་ཟེར་ལབ་ཀྱི་འདུག་སྟོང་ཉིད་དེ་གི་ཀུན་གཞི་ཨ་ནི་སྟོང་ཉིད་ཡང་བདེ་བར་གཤེགས་པའི་སྙིང་པོ་དེ་གི་འཁོར་འདས་ཀྱི་གཞི་ག་རེ་ག་འདྲ་བྱེད་ཀྱི་འདུག་ཟེར་ཡོང་དུས། དེ་ནས་དྭགས་པོ་རིན་པོ་ཆེ་གིས། འཁོར་བ། ཆོས་ཐམས་ཅད་འཁོར་བ་དང་མྱ་ངན་ལས་འདས་པ་གཉིས་སུ་འདུ་གི་རེད། འཁོར་བ་ཟེར་དེ་ག་ཟེར་ན་འཁོར་བ་རང་བཞིན་སྟོང་པ་ཡིན་པ། དེ་ནས་རྣམ་པར་འཁྲུལ་པ་ཡིན་པ་མཚན་ཉིད་སྡུག་བསྔལ་ཐམས་ཅད་ལས་ཤར་བ་ཡིན་པ་རེད། མྱང་འདས་དེ་ཡང་རང་བཞིན་སྟོང་པ་ཡིན་པ་རྣམ་པ་དེ་ནས་འཁྲུལ་པ་མ་ཡིན་པ་མཚན་ཉིད་སྡུག་བསྔལ་ཐམས་ཅད་ལས་བྲལ་བ་ཡིན་པ་རེད་གསུངས་ཡོད་རེད། དེ་ཡིན་དུས་འོ་ན་འཁོར་བ་སུ་འཁྲུལ་རེད་ཟེར་ཡོང་དུས་འཁོར་བ་འདི་སེམས་ཅན་ཐམས་ཅད་འཁྲུལ་རེད། གཞི་ཅི་ལ་འཁྲུལ་རེད་ཟེར་སྟོང་པ་ཉིད་ལ་འཁྲུལ་རེད་གསུངས་ཡོད། དེ་ནི་ཁོ་གཞི་སྟོང་པ་ཉིད་ལ་འཁྲུལ་ནས་ཨ་ནི་ཁམས་འཁོར་བའི་གི་སྤྱོད་ཡུལ་ཚང་མ་ལ་ཚང་འཁོར་བའི་གི་རྣམ་པ་སྣ་ཚོགས་པ་ལ་འཁྲུལ་འགྲོ་གི་སྣང་འགྲོ་གི་ཡོད་པ་ཡིན་དུས། བྱས་ཙང་དེ་ཡིན་དུས་ཁོ་རང་དེ་ནི། སྟོང་པ་ཉིད་དེ་གི་ཨ་ནི་འཁོར་བའི་གི་གཞི་བཤད་ཀྱི་འདུག་ད་སྟོང་པ་ཉིད་དེ་གི་མྱང་འདས་ཀྱི་གཞི་ག་འདྲ་བཤད་ཀྱི་འདུག་ཟེར་ཡོང་དེ་ནི་དབུ་མ་དེ་ད་ལྟ་ང་ཚོ་བསྟན་བཅོས་མངོན་རྟོགས་རྒྱན་ཡོད་པ། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ་གསུངས་པ་ནང་བཞིན་གྱི་གཞི་སྟོང་པ་ཉིད་ཀྱི་རང་བཞིན་གནས་ལུགས་གང་ཡིན་པ་དེ་ཁོ་ཡིན་པ་ལ་ཡིན་པ་ཧ་གོ་སོང་བ་ཡིན་ན་དེ་འཁོར་བ་དེ་གྲོལ་འགྲོ་གི་ཡོད་པ་ཡིན་དུས་ཨ་ནི་སྟོང་ཉིད་དེ་གི་འཁོར་བ་དང་མྱ་ངན་ལས་འདས་པ་གཉིས་ཀ་གཞི་བྱེད་སྟངས་གཅིག་དེ་རེད་ཤག་ཡང་ཕྱོགས་གཅིག་ནས་བཤད་རྒྱས་པ་ཡིན་ན་ད་ལྟ་ང་ཚོ། རྒྱལ་དབང་རྗེ་ཀུན་དགའ་དཔལ་འབྱོར་གྱིས་དེ་ནས་བར་དོ་གི་སྐབས་སུ་དེ་ནས་མར་ཐིམ་རིམ་གྱིས་བཤད་ཀྱི་ཡོད་རེད། ཨ་ནི་སྣང་བ་གི་རགས་པ་སོགས་མར་ཐིམ་ཐིམ་ཐིམ་ཐ་མ་ཐ་མ་དེ་ལ་སྣང་བ་དང་བཅས་པ་ཐོབ་པ་འོད་གསལ་ངང་ལ་ཐིམ་ནས་འོད་གསལ་དེ་ངོས་ཟིན་སོང་བ་ཡིན་ན་འོད་གསལ་དེ་ག་རང་གི་ཐོག་ནས་གྲོལ་འགྲོ་ཡ་ཞིག་ཡོད་རེད། དེ་གི་ཆ་ནས་དེ་ག་རེ་ཟེར་ན་སྟོང་ཉིད་དེ་གི་དེ་ནས་མྱང་འདས་ཞེས་བྱེད་ཀྱི་འདུག་འོད་གསལ་གྱི་ངང་དེ་ནས་ནི་ངོས་མ་ཟིན་སོང་བ་ཡིན་ན་དེ་སྣང་མཆེད་ཐོབ་གསུམ་པོ་དེ་ལུགས་ལྡོག་སྒོ་ནས་ཚུར་ད་ལྟ་གི་དེ་ནས་ཡང་སྣང་བ་རགས་པ་ནས་ཚུར་འཕྲོ་ཡོད་ཅེས་བཤད་ཀྱི་ཡོད་རེད། དེའི་ཆ་ནས་ག་རེ་ཟེར་ན་དེ་ནས་ཆོས་ཉིད་དེ་གི་འཁོར་བའི་གི་གཞི་བྱེད་ཀྱི་འདུག་དེ་ཡིན་དུས་ཁོ། ལགས་སོ། དེའི་ཆ་ནས་དབུ་མ་པ། མཁན་པོ་མཆོག་གིས། ད་སྐར་མ་གཅིག་སྐར་མ་གཅིག་སྤྲད་རོགས་བྱེད་དང་། འོ་དེ་འཁོར་བའི་གི་གཞི་བྱེད་ཀྱི་འདུག་ཟེར་དེ་བྱས། དེ་ནས་ད་ཁུངས་དེ་དབུ་མའི་ལུགས་ལ་ཁུངས་དེ་ག་རེ་ཡོད་ཟེར་ཡོང་དུས་ཁུངས་ནི་དེ་ནི་ད་ལྟ་ང་ཚོ་ཡང་དེ་ཉིད་ད་ལྟ་ང་ཚོ་རྩ་བ་ཆོས་བཤེས་ཀྱི་ཚིག་ཙམ་དུ། དེ་ནས་ཡང་ཀུན་གཞི་ཞེས་བརྡ་བཏགས་པ་གང་ཡིན་པ་དེ་ནི་བྱིས་པ་རྣམས་ལ་ཆོས་ཀྱི་དབྱིངས་དེ་ཉིད་དེ་སྐད། དེ་ཉིད་དེ་སྐད་ཅེས་བྱ་མིང་བཏགས་ཏེ་བསྟན་ཏོ་ཞེས་གསུངས་པ་དང་། ད་ག་ནང་བཞིན་དབུ་མ་འཇུག་པ་ནི་ད་དངོས་པོ་ཐམས་ཅད་ཀྱི་རང་གི་རྗེས་སུ་ཞུགས་པའི་ཕྱིར་སྟོང་པ་ཉིད་ཁོ་ན་ལ་ཀུན་གཞི་ཞེས་ཀུན་གཞི་རྣམ་པར་ཤེས་པའི་གི་སྒྲ་བསྟན་པར་རིག་པར་བྱའོ་ཞེས་གསུངས་པ་ལྟར་དུ་སོགས་ཀྱི་དེ་ནི་གྲུབ་ཀྱི་འདུག་ཟེར་ནས་ཞུ་བ་ཡིན། ལགས་སོ། ད་དྲི་བ་དེ་དབུ་འཛུགས་གནང་རོགས་གནང་ཟེར་ནས་ཞུ་བ་ཡིན། ཐོག་མར་དྲི་བ་གནང་མཁན་དེ་སློབ་དཔོན་པད་མ་ཆོས་དར་ལགས་ཀྱིས་བཀའ་འདྲི་གནང་རོགས་གནང་། སློབ་དཔོན་པད་མ་ཆོས་དར་ལགས། དེའི་རྗེས་ལ་ཀརྨ་དོན་གྲུབ་ལགས་ཀྱིས་གྲ་སྒྲིག་གནང་རོགས་གནང་། ལགས་སོ། ད་ངའི་དྲི་བ་དེ་སེམས་ཙམ་པ་ལུགས་ཁོ་རང་གི་ཀུན་གཞི་དེ་གཞི་བཞག་བྱས་ནས་ཡིན་རེད་བ། ད་ད་ལྟ་ང་ཚོ་ཀུན་གཞིའི་རྣམ་པར་ཤེས་པ་དང་དེའི་སྟེང་གི་བག་ཆགས་གཉིས་པོ་དེ་རྫས་གཅིག་དང་ཐ་དད་ག་རེ་རེད་དྲིས། ཀུན་གཞིའི་རྣམ་པར་ཤེས་པ་དང་དེའི་སྟེང་གི་བག་ཆགས་གཉིས་པོ་དེ་གལ་ཏེ་སྲིད་པ་རྫས་ཐ་དད་ཡིན་སོང་ན་ཨ་ནི་འཕགས་པ་ཐོགས་མེད་ཀྱི་ཐེག་བསྡུས་དང་གཅིག་སློབ་དཔོན་དབྱིག་གཉེན་གྱི་མཛད་པ་གྲགས་པའི་དོན་བཟང་དང་གཉིས། དེ་ནང་ལ་རྫས་གཅིག་དང་ཐ་དད་གང་ཡང་མ་ཡིན་གསུང་བ་དེ་དང་འགལ་འགྲོ་གི་འདུག་ད་གལ་ཏེ་སྲིད་པ་ཀུན་གཞིའི་རྣམ་པར་ཤེས་པ་དང་དེའི་སྟེང་གི་བག་ཆགས་གཉིས་པོ་དེ་རྫས་གཅིག་ཡིན་ལབ་སོང་ན། ཀུན་གཞིའི་རྣམ་པར་ཤེས་པ་དེ་གིས་ཨ་ནི་དེ་འདྲའི་གི་བག་ཆགས་དེ་ལ་དམིགས་དགོས་རེད་བ་ཟེར་བ་ཡ། ད་ དམིགས་པ་ད་བཞག་དགོས་རེད་བ། གལ་སྲིད་དེ་བག་ཆགས་དེ་ཀུན་གཞི་རྣམ་པར་ཤེས་པ་དེ་གི་དམིགས་པ་མ་བཞག་སོང་ན་གཟུགས་མེད་ཁམས་ལ་དེ་འདྲའི་གི་ཀུན་གཞི་དེ་ལ་དམིགས་པ་རག་གི་ཡོད་མ་རེད། བྱེད་དུས་སྐབས་སུ་ད་དེ་འདྲའི་གི་ཀུན་གཞི་རྣམ་པར་ཤེས་པ་དེ་གི་སྟེང་དུ་བཞག་པའི་བག་ཆགས་ལ་དེ་འདྲའི་དམིགས་ཡོང་དུས་སྐབས་སུ་ད་རྫས་གཅིག་ཡིན་པ་གཞིར་བཞག་རེད་བ། ད་ག་འདྲ་བྱས་ནས་དམིགས་ཀྱི་རེད། དྲི་བ་དང་པོ་དེ་ཡིན། ད་དྲི་བ་གཉིས་པ་དེ། ལགས་སོ། ངས་དྲི་བ་དང་པོ་དེ་ལ། ལགས་སོ། དྲི་བ་གཅིག་གཅིག་དེ་འདྲ་ཅིག་གནང་རོགས་གྱིས། ཀུན་གཞི་རྣམ་པར་ཤེས་པ་དང་དེའི་སྟེང་གི་བག་ཆགས་གཉིས་པོ་དེ་ངོ་བོ་གཅིག་རེད་ཟེར་ཞུ་གི་ཡོད། ཨ་ནི་བག་ཆགས་ཀྱི་ཀུན་གཞི་རྣམ་པར་ཤེས་པ་གི་བག་ཆགས་ལ་དམིགས་ཡོང་དུས་བག་ཆགས་ལ་དམིགས་རྒྱུ་དང་ཀུན་གཞི་རྣམ་པར་ཤེས་པ་གཉིས་པོ་དེ་གི་ཁ་ཁ་ཆགས་ཀྱི་ཡོད་རེད། བག་ཆགས་ལ་དམིགས་སྟངས་དེ་འདི་བག་ཆགས་ཉིད་ཕར་སྣང་འོང་དུས་དེ་ལ་དམིགས་པ་དེ་ལ་བག་ཆགས་ལ་དམིགས་པ་བཞག་གི་རེད་མ་གཏོགས་པ་གི་དེ་ལས་གཞན་པའི་གི་བག་ཆགས་ལ་དམིགས་སྟངས་ད་ལྟ་ང་ཚོ་མིག་ཤེས་ཀྱི་གཟུགས་ལ་དམིགས་པ་ནང་བཞིན་དེ་བཤད་ཀྱི་མེད། ལགས་སོ། ཀརྨ་དོན་གྲུབ་ལགས་ཀྱིས་དབུ་འཛུགས་གནང་རོགས་གནང་། ལགས་སོ། ཁྱེད་རྣམ་པ་ཚང་མ་ལ་ཞོགས་པ་བདེ་ལེགས། ང་རང་གི་དྲི་བ་དེ་དེ་ཡིན། དེའི་རྗེས་ལ་བཀྲ་ཤིས་རྡོ་རྗེ་གྲ་སྒྲིག་གནང་རོགས་གནང་། ལགས་སོ། ཀུན་གཞི་འདི་ལ་ནི་རྒན་གྱིས་དབུ་མ་གི་ལུགས་ལ་ཀུན་གཞི་བཞག་སྟངས་གཅིག་དང་། ཨ་ནི་ད་ལྟ་སེམས་ཙམ་པའི་ལུགས་ལ་ཀུན་གཞི་བཞག་སྟངས་གཉིས་གསུངས་གནང་ཤག་ར། བྱེད་དུས་ཙ་ནི་དབུ་མ་གི་ལུགས་ལ་ཀུན་གཞི་བཞག་སྟངས་འདི་ཨ་ནི་ཀུན་གཞི་ཡིད་ཤེས་ལ་བཞག་དགོས་པ་ཅིག་འདྲ་བོ་ཅིག་གསུངས་གནང་གི་འདུག་བ། ར། ཨ་ནི་སེམས་ཙམ་པ་དེ་ནམ་རྒྱུན་དུ་གཞིར་བཞག་བྱས། ནི་ཡིན་དུས་ཙ་ཁྱེད་ཀྱིས་དེ་ལ་མི་བསྐྱོད་རྡོ་རྗེ་གི་ཨ་ནི་ལུང་དྲངས་ནས་གསུངས་གནང་ཤག་ར། ཨ་ནི་དབུ་མའི་ལུགས་ལ་བཞག་སྟངས་དེ་རེད་ཟེར་གྱི། སྤྱིར་བཏང་མི་བསྐྱོད་རྡོ་རྗེ་གི་ལུགས་འདི་ལ་དབུ་མ་འདི་ལ་སྤྱིར་བཏང་མི་བསྐྱོད་རྡོ་རྗེ་གི་ད་ལྟ་བསྟན་བཅོས་མངོན་རྟོགས་རྒྱན་འདི་དབུ་མ་ཨ་ནི་ཅིག་རྣལ་འབྱོར་སྤྱོད་པའི་དབུ་མ་པ་ལུགས་སུ་བཀྲལ་བ་རེད་པ། ནང་ནས་ཨ་ནི་ང་ཚོ་དབུ་མ་གཞན་སྟོང་གི་ཕྱོགས་མཚུངས་པ། མདོར་ན་གཞན་སྟོང་ལབ་ན་མི་འགྲིག་པ་ཡོད་མ་རེད། སྤྱིར་བཏང་ང་ཚོ་དེ་ཆོས་བརྒྱུད་ཕན་ཚུན་གོ་རྟོགས་སྤེལ་ཡོང་དུས་ཙ་ནས་ཨ་ནི་ཀམ་ཚང་གིས་ཨ་ནི་དབུ་མ་གཞན་སྟོང་གི་ལྟ་བའི་རྣམ་གཞག་མང་པོ་ཅིག་གསུང་གི་ཡོད་པ་དེ་མང་པོ་ཅིག་མཁྱེན་གྱི་ཡོད་ས་མ་རེད། གསུང་གནང་གི་མི་འདུག་བ། བྱེད་དུས་ཙང་ང་ཚོ་བསྟན་བཅོས་མངོན་རྟོགས་རྒྱན་འདི་ཨ་ནི་དབུ་མ་རྣལ་འབྱོར་སྤྱོད་པའི་དབུ་མ་པའི་ལུགས་སུ་བཀྲལ་བ་དང་དེ་ཡི་ནང་ནས་ཀྱང་དབུ་མ་གཞན་སྟོང་དང་ཕྱོགས་མཚུངས་པའི་ལུགས་སུ་བཀྲལ་བ་དེ་ཨ་ནི་དཔེ་མེད་གསལ་པོ་རེད། རེད་བ། དེ་ཡིན་དུས་ཙང་ང་ཚོ་གི་ཨ་ནི་བསྟན་བཅོས་མངོན་རྟོགས་རྒྱན་གྱི་དཀའ་འགྲེལ་རྗེ་བཙུན་ངལ་གསོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དབུ་མ་གི་ལུགས་གཞིར་བཞག་ནས། ཨ་ནི་ཀུན་གཞི་འདི་ལ་ཀུན་གཞི་རྣམ་ཤེས་ཟེར་ཅིག་དང་ཀུན་གཞི་ཡིད་ཤེས་ཟེར་ཅིག་གཉིས་བཞག་དགོས་ཀྱི་རེད་གསུངས་ཡོད་རེད། ཁྱེད་ཀྱིས་ཀུན་མཁྱེན་པདྨ་དཀར་པོ་ལུང་དྲངས་ནས་འདི་མི་འཐད་པ་གསུངས་གནང་འདུག་བ། དེ་ནང་ལ། བྱས་ཙང་འོག་ལ་མི་བསྐྱོད་རྡོ་རྗེ་ལུང་དྲངས་བཞག་བྱས་ཙང་ངས་སྐབས་མཚུངས་ཀྱི་མི་འདུག་དྲན་གྱི་འདུག་ཅིག་རེད་བ། ད་ངའི་དྲི་བ་གཙོ་བོ་དེ་གང་ཡིན་ཟེར་ན་ཁྱེད་རྡོག་རྡོག་ཞུས་བཞག་དགོས་རེད་བ། ཨ་ནི་མི་བསྐྱོད་རྡོ་རྗེ་གིས་ཨ་ནི་བསྟན་བཅོས་མངོན་རྟོགས་རྒྱན་འདི་ཨ་ནི་ཁྱེད་ཀྱི་སེམས་ཙམ་པའི་ལུགས་སུ་བཀྲལ་བ་ལ་ཞལ་བཞེས་གནང་གི་ཡོད་པས། གསུང་ཡས་ཅིག་ཞུ་ཡས་ཅིག་དེ་ཡིན་རེད་བ། ཨ་ནི་ཁྱེད་ཀྱིས་ད་ལྟ་བཞག་པ་དེ་ཨ་ནི་དབུ་མ་ང་ཚོ་དབུ་མ་ཐལ་འགྱུར་བའི་གི་དབུ་མ་རང་སྟོང་སྨྲ་བ་རེད་བ། ཨ་ནི་ང་ཚོ་གི་དབུ་མ་ག་ཟེར་བ་རེད་བ། དབུ་མ་བདག་རྒྱུད་གྲུབ་པའི་ཤིང་རྟ་དབུ་མ་འཇུག་པའི་གི་དཀའ་འགྲེལ་དེ་ཚོ་ནང་ལ་ཡིན་ན་ད་དེ་ཚོ་གི་རྣམ་གཞག་རྩ་ནས་སླེབས་ཀྱི་ཡོད་མ་རེད་བ། རེད་བ། ཀུན་གཞི་རྣམ་ཤེས་ཀྱི་རྣམ་གཞག་དེ་རྩ་ནས་མི་སླེབས་ཡོང་དུས་ཙང་ད་ལྟ་ཁྱེད་ཀྱིས་གསུངས་པ་དེ་ཕལ་ཆེར་ཨ་ནི་བསྟན་བཅོས་མངོན་རྟོགས་རྒྱན་གཞིར་བཞག་གསུངས་ཡོང་དུས་ཙང་ནས་ཨ་ནི་དེ་གི་དགོངས་པ་དེ་ག་འདྲས་ཡིན་ན། འོ་དེ་གསལ་པོ་གསུང་རོགས་བྱེད། བཀའ་དྲིན་ཆེ། ངས་ད་ལྟ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་ལུང་དྲངས་དེ་དབུ་མ་འཇུག་ཏུ་དྲངས་ཡོད་ར་ལ། དབུ་མ་དེ་རང་སྟོང་དུ་བཀྲལ་འགྲོ་གི་འདུག་བ། ད་ལྟ་དེ་ག་བྱས་ཙང་ད་ག་ནང་གི་དེ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་ཀུན་གཞི་རྣམ་པར་ཤེས་པ་དེ་ཡིད་ཤེས་ལ་འདོད་དགོས་རེད་ཟེར་ན་དེ་ཁྱད་པར་ཡོད་མ་རེད། ཅི་རེད་ཟེར་ཡོང་དུས་ཀོ། མདོར་ན་སྟོང་ཉིད་དེ་ལ་བསལ་བྱ་དང་སྟོང་ཆ་གཉིས་ཀྱི་ནང་དུ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་ད་ལྟ་བསྟན་བཅོས་མངོན་རྟོགས་རྒྱན་གྱི་ནང་གཙོ་བོ་བསལ་བྱ་དེའི་ཐོག་ནས་གཙོ་བོ་བྱས་ནས་བཤད་འགྲོ་དགོས་གསུངས་འགྲོ་གི་འདུག་བ། དེ་ཡིན་དུས་ཀོ་ད་ག་རང་ལ་ཁོ་ངས་སྟོང་ཉིད་ལ་དབུ་མའི་ལུགས་ལ་སྟོང་ཉིད་དེ་འདི་ཀུན་གཞི་རྣམ་པར་ཤེས་པ་རེད་ཟེར་འདི་ག་ལ་བ་འདི་དཔེ་གསལ་པོ་རེད། གསལ་པོ་རེད། ཨ་ནི་བསྟན་བཅོས་མངོན་རྟོགས་རྒྱན་གྱི་དཀའ་འགྲེལ་དེ་ཁྱེད་ཀྱིས་ག་རེ་ལུགས་སུ་བཀྲལ་གྱི་ཡོད། རེད་པ། ད་ལྟ་རྗེ་བཙུན་ངལ་གསོ་དེ། གཞན་སྟོང་ལུགས་སུ་བཀྲལ་གྱི་ཡོད་གསུངས། དེ་སེམས་ཙམ་པའི་ལུགས་རེད་ད་ཡང་ན་དབུ་མ་པའི་ལུགས་རེད། ད་དེ་གི་ང་ཚོ་གཉིས་རྣམ་གཞག་ཅིག་བྱེད་དགོས་པ། གཞན་སྟོང་རང་རེད། དབུ་མའི་ལུགས་རེད་པ། དབུ་མའི་ལུགས་ཡིན་ན་ཨ་ནི་ཁྱེད་ཀྱིས་ད་ལྟ་མི་འཐད་ཟེར་དེ། ཨ་ནི་ཀུན་གཞི་རྣམ་ཤེས་དེ་ཨ་ནི་ཀུན་གཞི་རྣམ་ཤེས་བཞག་པ་དེ་མི་འཐད་པ་ཁྱེད་ཀྱིས་གསུངས་གནང་གི་འདུག་པ། ལགས་སོ། འོ་འདི་འགྲིག་གི་མི་འདུག་ཟེར། གང་ཟེར་ན་ང་ཚོ་གི་རྗེ་བཙུན་ངལ་གསོ་ནང་ལ་དཔེ་གསལ་པོ་ཡོད་རེད། ཀུན་གཞི་འདི་ལ་ཀུན་གཞི་ཡིད་ཤེས་མྱང་འདས་ཀྱི་ཡ་བག་ཆགས་འཇོག་བྱེད་ཅིག་དང་ཀུན་གཞི་རྣམ་ཤེས་ཨ་ནི་འཁོར་བའི་ཡ་ས་བོན་འཇོག་བྱེད་ཀྱི་ཡ་ནི་ཀུན་གཞི་འདི་ལ་གཉིས་གསུང་གི་ཡོད་རེད་པ། འགལ་བ་ཅི་མེད། སྤྱིར་ཀུན་གཞི་གཅིག་ཡང་སྤྱི་དང་སྤྱི་ཐོག་ནས་ཀུན་གཞི་གཞན་གསུང་གི་ཡོད་རེད། འགལ་བ་ཅི་མེད། འོ་འདི་ཨ་ནི་གསལ་པོ་གསུང་རོགས། མདོར་ན་ལྟ་བ་གོ་དགོས་རེད། ལྟ་བ་འདི་ལ་ཡུལ་གྱི་ལྟ་བ་དང་ཡུལ་ཅན་གྱི་ལྟ་བ་གཉིས་ནི་རེད། མི་བསྐྱོད་རྡོ་རྗེ་གི་གཙོ་བོ་ཡུལ་ཅན་གྱི་ལྟ་བ་དེ་ལ་ངོས་འཛིན་སུ་རེད་བ། དེ་ཡིན་དུས་ཀོ་དེ་ངས་ད་ལྟ་སྟོང་པ་ཉིད་དེ་འདི་ཀུན་གཞི་རྣམ་པར་ཤེས་པ་རེད་ཟེར་ཡ་དེ་དང་དེ་ལ་འགལ་བ་ཅི་མེད། ལགས་སོ། བཀྲ་ཤིས་རྡོ་རྗེ་ལགས་ཀྱིས་དབུ་འཛུགས་གནང་རོགས་གནང་། མཁན་པོ་མཆོག་ལ་དང་པོ་བརྗོད་བྱའི་སྐོར་ནས་གཅིག་དང་དེ་ནས་དེའི་རྗེས་ལ་དྲི་བ་གཅིག་བརྗོད་བྱའི་ནང་ཁྱེད་ཀྱིས་ད་ལྟ་མ་གི་ལས་ཚུལ་གསུམ་སྒྲོན་མེ་གི་ལུང་ཅིག་དྲངས་འདུག་བ་ལ། ལགས་སོ། དེ་བསྟན་བཅོས་ཡོད་ཚད་ཀྱི་ནང་ལོགས་ལ་ལུང་དེ་དྲི་ཚིག་འདྲ་བོ་ཅིག་རེད་དེ་འདུག་ག་རེ་ཟེར་ན་ར། དཔེར་ན་ཁྱེད་རིགས་ཀྱི་དྲངས་ཡ་དེ་ཁྱེད་རིགས་གཟིགས་དེ་ཡོད་ར། བསྟན་བཅོས་ནང་ལོགས་ལ་ཡོད་མཁན་དེ་ལ། བདེན་པའི་དེ་ཉིད་ཚུལ་དོན་གང་ཟེར་དྲི་ཚིག་བྱས། ཕ་རོལ་ཕྱིན་ཚུལ་དོན་གང་ཡིན་ཟེར་དྲི་ཚིག་བྱས། གསང་སྔགས་ཆེན་པོའི་ཚུལ་དོན་གང་ཟེར་ནས་འོ་དེ་འདྲའི་འདྲ་བོ་མཐོང་། ད་འདི་དོ་སྤྱིར་བཏང་རྗེས་ནས་དེ་ཐུགས་བསམ་བཞེས་ན་ར། ལགས་སོ། དེ་ནས་ ད་ཀུན་གཞི་དེ་ད་རེས་ཡག་པོ་བྱུང་སོང་། དེ་རྒྱ་ཆེན་པོ་བྱས། དཔེར་ན་སྔ་འགྱུར་རྙིང་མ་བ་ཕྱོགས་འདྲ་བ་ཡིན་ན་ད་སེམས་ཙམ་པའི་ལུགས་ཀྱི་ཀུན་གཞི་ཅིག་ཡོད་པ་རེད་བ། གྲུབ་མཐའ། སྤྱིར་བཏང་གི་ཀུན་གཞི་ནང་ཚན་གྱི་དབྱེ་བ་མ་རེད་ད། ས་བོན་ཀུན་གཞི་ཟེར་ཡ་འདྲ་བ་དེ་ནི་མ་རེད་ད། གྲུབ་མཐའ་གི་ནང་ལོགས་སླེབས་དགོས་དུས་སེམས་ཙམ་པའི་ལུགས་ཀྱི་ཀུན་གཞི་ཟེར་གཅིག་བྱས། དེའི་གི་རྗེས་སུ་ལས། སྣང་སེམས་སུ་འདོད་ཚད་ཀྱི་ཀུན་གཞི་ཁས་ལེན་བསྡད་མཁན་ཕལ་ཆེར་ད་དབུ་མ་ཐལ་འགྱུར་བ་ག་ཀུན་གཞི་ཁས་ལེན་དགོས་རེད་ལ། སྣང་སེམས་སུ་འདོད་པ་ལ་ཀུན་གཞི་མེད་དུ་མི་རུང་བ་རེད་ཟེར་གྱི་གཅིག་བྱས་ར། དེ་ནང་བཞིན་གྱི་ད་ལྟ་ཁྱེད་རིགས་ཀྱི་བཤད་ཡ་ཡི་ཀུན་གཞི་ཀུན་གྱི་གཞི་ཡིན་ཏེ་མྱ་ངན་འདས་པའི་གཞི་མ་ཡིན་ཟེར་ཡ་དེ་ཡའི་དོན་གྱི་ཀུན་གཞི་ཟེར་རྒྱ་ཀློང་ཆེན་པ་འདི་ཚོ་གི་ཡིད་བཞིན་མཛོད་ནང་སླེབས་དགོས་ཡ་གཅིག་བཤད་དགོས་རེད། དེ་ནས་འདི་ནང་བཞིན་གྱི་རྫོགས་ཆེན་གྱི་སེམས་དེའི་ནང་ལོགས་ནས་ཡའི་དོན་གྱི་ཀུན་གཞི་དང་ད་ལྟ་སེམས་ཙམ་པ་གི་ལུགས་གང་གི་ཡང་མ་འདྲ་བའི་དེ་འདྲའི་གི་ཀུན་གཞི་རིགས་མི་འདྲ་བ། བད་ཁོ་རང་གྲུབ་མཐའ་ནས་འབྱུང་ཁུངས་མི་འདྲ་བ་དེ་འདྲའི་བཞི་སླེབས་ཀྱི་འདུག་ཁྱེད་རྣམ་པ་ཚོ་གི་གྲངས་ཀ་ག་ཚད་ཡོད་རེད་ཟེར། ག་ཚད་ཤོད་ཀྱི་རེད་ཅིག་ཞུ་རྒྱུ་གཅིག་བྱས། གཉིས་ལ་མ་གི་ལ་ཆོས་མངོན་པའི་མདོ་ལས་ཟེར་མཁན་གྱི་ལུང་དྲངས་བཞག་འདུག་བ་ལ། དྲི་བ་གཉིས་པ་དེ། དེ་ཆོས་མངོན་པའི་མདོ་ཟེར་ཡ་དེ་ལས། དྲི་བ་གཅིག་གཅིག་ཡིན་ལ། དྲི་བ་དང་པོ་དེ། ལགས་སོ། དང་པོ་དེ་ཡིན། ལགས་སོ། ད་དྲི་བ་དང་པོ་དེ་ཞུ་ཆོག་ཅིག་སྤྱིར་བཏང་གི་ཀུན་མཁྱེན་གྱིས་འདིར་གསུངས་ཡོད་རེད། ཀུན་གཞི་དེ་ལ་ད་མྱ་ངན་ལས་འདས་པའི་གཞི་དང་འཁོར་བའི་གི་གཞི་གང་ལྟར་གཞི་གཅིག་ཀུན་གཞི་ལ་གཅིག་འདོད་དགོས་རེད། ཀུན་གཞི་ལ་གཅིག་མ་གཏོགས་ཨ་ནི་གཉིས་འདོད་བཞག་པ་ཡིན་ན་དེ་ནི་ས་ར་ཧ་གིས་དེ་ནི་འདིར་གསུངས་ཡོད་རེད། རྩ་བ་གཅིག་ལ་སྡོང་པོ་གཅིག་རྩ་བ་གཅིག་ལ་སྡོང་པོ་གཉིས། རྒྱུ་མཚན་དེ་ལ་འབྲས་བུ་གཅིག་མདོར་ན་རྩ་བ་ཀུན་གྱི་རྣམ་པར་ཤེས་པ་གཅིག་ལ་སྡོང་པོ་དེ་འཁོར་བ་དང་མྱ་ངན་ལས་འདས་པ་གཉིས་ཡོང་གི་རེད། དེ་ལས་འཁོར་འདས་གཉིས་ཀྱི་འབྲས་བུ་གཅིག་མ་གཏོགས་ཡོད་མ་རེད་ཟེར་དུས་ཀུན་གྱི་རྣམ་པར་ཤེས་པ་གཅིག་མ་གཏོགས་ཡོད་མ་རེད། དཀོན་མཆོག་དར་རྒྱས་ལགས་གྲ་སྒྲིག་གནང་རོགས་གནང་། དེ་ནས་དྲི་བ་གཉིས་པ་དེ་ང་ལྷག་སོང་། དྲི་བ་གཅིག་གཅིག་ཡིན། མཁན་རིན་པོ་ཆེ་དགོངས་དག་ཞུ། དྲི་བ་གཅིག་གཅིག་མ་གཏོགས་དེ་ཆོས་མངོན་པའི་མདོ་དེ་སྐོར་ལ་གཅིག་གསུང་རོགས་བྱས་ན། ཐོག་མར་ཆོས་མངོན་པའི་མདོ་དེ་དཔེ་རྙོག་དྲ་ཚ་པོ་ཅིག་རེད་དེ། ཆོས་མངོན་པའི་མདོ་དེ་སུ་གཅིག་ངོས་ཟིན། ཁ་ཤས་དགོངས་འགྲེལ་རེད་ཟེར་ན་འོ་ད་ཁ་ཤས་ཀྱིས་བོད་ལ་འབྱོར་མི་འདུག་ཟེར་ན། འདི་ཁྱེད་ཀྱི་ཞིབ་ཆ་ཡོད་ན་གཅིག་གསུང་རོགས་ཟེར་གི་ཡོད། ལགས་སོ། དེ་ཆོས་མངོན་པའི་གི་མདོ་དེ་ངས་ཚུར་དྲངས་ཡ་དེ་ད་ལྟ་ཀུན་གྱི་རྣམ་པར་ཤེས་པ་གི་རྣམ་གཞག་བཤད་བཞག་ས་གི་ཀུན་མཁྱེན་གོ་རམས་ཀྱི་གཞུང་གཅིག་དང་དེ་ཚོ་ནང་ནས་ཚུར་ཨ་ནི་བྲིས་བཞག་པ་མ་གཏོགས་དངོས་གནས་ཀྱི་ཆོས་མངོན་པའི་མདོ་ཁོ་རང་རང་ནས་ལྟ་ས་དེ་ཐུག་མ་སོང་ཟེར་དེ་ཞུ་ཡི་མེད། ལགས་སོ། དཀོན་མཆོག་དར་རྒྱས་ལགས་དབུ་འཛུགས་གནང་རོགས་གནང་། མཁན་པོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དེའི་རྗེས་ལ་ངའི་དྲི་བ་དེ་བསྟན་འཛིན་དཔལ་མཆོག་ལགས་ཀྱིས་གྲ་སྒྲིག་གནང་རོགས་གནང་། ད་སྤྱིར་བཏང་བཀའ་བརྒྱུད་ཀྱི་མཁས་དབང་མང་པོ་ཅིག་གིས་སྤྱིར་བཏང་སོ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 ་གི་བཞེད་ཚུལ་མང་པོ་ཡོད་ཀྱི་རེད། ཡིན་ན་ཡང་དེ་ངས་ད་ལྟ་དྲི་བ་བཏང་ཡ་དེ་ག་རེ་ཟེར་ན། མངོན་རྟོགས་རྒྱན་དེ་གྲུབ་མཐའ་ཐལ་འགྱུར་བའི་ལུགས་སུ་བཀྲལ་གྱི་ཡོད་རེད། དབུ་མ་རང་རྒྱུད་པའི་ལུགས་སུ་བཀྲལ་གྱི་ཡོད་རེད། དེ་དང་མཉམ་དུ་ཨ་ནི་ཁྱོད་བརྗོད་གཞི་དེ་ཀུན་གཞི་ཡིན་འདུག་ཀུན་གཞི་ཟེར་དེ་ངོ་བོ་དང་ས་མཚམས་གཉིས་གཅིག་བྱས། ཨ་ནི་ད་ལྟ་ཀུན་གཞི་ས་མཚམས་དང་ངོ་བོ་གཉིས་བཞག་ནས་ཨ་ནི་ཐལ་འགྱུར་ལུགས་ལ་ཨ་ནི་ཀུན་གཞི་དེ་འདོད་ཀྱི་རེད་པས་འདོད་ཀྱི་མ་རེད་ཟེར་དེ་དྲི་བ་དེ། ལགས་སོ། དེའི་སྐོར་ལ་ཏོག་ཙམ་ཞུ་ཆོག་པ་བྱེད། བཀའ་བརྒྱུད་ཀྱི་ཕྱོགས་ནས་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་གིས་ད་ལྟ་ང་ཚོ་མཻ་ཏྲི་པ་གིས་མཛད་བཞག་པའི་གི་དེ་ཁོ་ན་ཉིད་རིན་པོ་ཆེ་གི་ཕྲེང་བ་ཟེར་ཡ་དེར་ཡར་ཁུངས་གཏུགས་ནས་དབུ་མ་པ་དེ་ལ་དེ་ནས་རབ་ཏུ་མི་གནས་པའི་གི་རྩ་བའི་དབྱེ་བ་དེ་ལ་དབུ་མ་དེ་ལ་རབ་ཏུ་མི་གནས་པ་དང་གཞི་མ་དག་པ་ཟེར་གཉིས་གསུངས་འགྲོ་གི་རེད་ལ། རབ་ཏུ་མི་གནས་པ་དེ་ལ་དེ་ནས་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཟེར། ཨ་ནི་གཞི་མ་དག་པ་དེ་དེ་ནས་ད་ལྟ་ང་གཙོ་བོ་མདོར་ན་མདོ་གི་སྦས་དོན་གྱི་མངོན་རྟོགས་ཀྱི་རིམ་པ་བཀྲལ་ཏེ་ཅིག་གི་མདོ་གི་སྦས་དོན་གྱི་མངོན་རྟོགས་ཀྱི་རིམ་པ་བཀྲལ་འོང་དུས་ས་ལམ་གྱི་རིམ་པ་ཅིག་བཤད་དགོས་ཡོད་རེད། ས་ལམ་གྱི་རིམ་པ་དེ་བཤད་འོང་དུས་ཁོ་གཞི་མ་དག་པ་རྣམ་གཞག་ཅིག་བཤད་དགོས་ཡོད་རེད་བ། དེ་ཡིན་དུས་ཁོ་དེ་ལ་གཞི་མ་དག་པ་དབུ་མ་གསུངས་འགྲོ་གི་རེད། གཞན་པ་དེ་ནས་རང་རྒྱུད་པ་དང་ཐལ་འགྱུར་བ་དང་གཙོ་བོ་མདོ་གི་དངོས་བསྟན་གྱི་སྟོང་ཉིད་དེ་འདི་རིགས་པའི་ལམ་གཏན་ལ་ཕབ་འགྲོ་དེ་ནས་རབ་ཏུ་མི་གནས་པ་གི་ལྟ་བ་དང་གཙོ་བོ་གཏན་ལ་ཕབ་ནས་རབ་ཏུ་མི་གནས་པ་དབུ་མ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཁོ་བསྟན་བཅོས་མངོན་རྟོགས་རྒྱན་དེ་འདི་གཞི་མ་དབུ་མ་རང་རྒྱུད་པ་མ་རེད། དབུ་མ་གཞི་མ་དག་པ་འདྲ་འགྲོ་གི་རེད། འོ་དེ་ཅིག་ཞུ་བ་ཡིན། དྲི་བ་གཉིས་པ་དེ་དབུ་མ་ཐལ་འགྱུར་ལུགས་ལ་ཀུན་གཞི་འདོད་གི་མ་རེད། ཀུན་གཞི་མི་འདོད་པ་དེ་འདི་ད་སེམས་ཙམ་པ་གིས་བཤད་དེ་ཀུན་གཞི་རྣམ་ཤེས་ཀྱི་ཆ་དེ་འདི་བཤད་གི་མ་རེད། དེ་མི་འདོད་པ་ད་གིན་ངས་འདི་ལ་ལུང་གིས་དྲངས་ཀྱི་ཡོད་ལ། ལགས་སོ། དགེ་བཤེས་བསྟན་འཛིན་དཔལ་འབྱོར་ལགས། འོ་ལགས་སོ། ཐུགས་རྗེ་ཆེ། དབུ་འཛུགས་གནང་རོགས་གནང་། ད་ལྟ་ངས་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་ལྟ་ཤོག་གྲངས་ སློབ་གཉེར་བ་བློ་བཟང་དོན་ལྡན་ལགས་ཀྱིས་གོ་སྒྲིག་གནང་རོགས་གནང་། 119འི་ཐོག་ལ་ད་ལྟ་རྩོམ་ཤོག་ནང་ལོགས་ལ་ཡ། ཀུན་མཁྱེན་པདྨ་དཀར་པོས་ཨ་ནི་ཤེར་མདོ་འཁོར་ལོ་ཐ་མའི་ཁོངས་ལ་འདོད་དགོས་རེད་ཟེར་ཅིག་ལགས། ཤེར་ཕྱིན་གྱི་མདོ་དེ་འཁོར་ལོ་ཐ་མའི་ཁོངས་ལ་འདོད་དགོས་རེད་ཟེར་ཅིག་གསུངས་འདུག་རེད། འོ་དེ་ཡིན་དུས་ད་ལྟ་ཡུམ་འབུམ་པ་རེད། ཉི་ཁྲི་རེད། ཁྲི་བརྒྱད་སྟོང་པ་རེད། འདི་གའི་དེ་ཚང་མ་ནང་ལོགས་ལ་ཡ། ཨ་ནི། ག་རེ་གསུངས་ཡོད་རེད་ཟེར་ན་ཡུམ་ད་ག་རང་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་ཏེ་ཟེར་ནས་ཆ་ཚང་ནང་ལ་ད་ག་རང་གསལ་པོ་ཞེ་པོ་ཞིག་འདུག་བ། ལགས་སོ། འདི་ཡོད་དུས་སྐབས་ལ་འདིའི་ཐོག་ལ་ཡ་ཀུན་མཁྱེན་གྱིས་དགོངས་པ་ག་འདྲས་བཞེས་ཀྱི་ཡོད་ན་ཟེར། འོ་ངས་གོང་དུ་ཞུས་ས་ཡིན་ལ། བཀའ་འཁོར་ལོ་སངས་རྒྱས་ཀྱིས་གསུངས་བཞག་པའི་མདོ་སྔགས་ཀྱི་ཆོས་ཚུལ་མ་ལུས་པ་དེ་འདིར་ཚུར་གསུངས་འདུག་གི་རེད། བདེན་པ་དེ་ཉིད་ཀྱི་ཚུལ། ཕ་རོལ་ཏུ་ཕྱིན་པའི་ཚུལ། སྔགས་ཀྱི་ཚུལ། དེའི་དབང་དུ་བཏང་བཞག་པ་ཡིན་ན་བཀའ་བར་པ་ཏག་ཏག་ཆགས་ཀྱི་ཡོད་རེད། ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་རེད་ཟེར་ཡོང་དུས་ཁོ་ཤེར་ཕྱིན་གྱི་མདོ་དེ་གཉིས་པ་ཏག་ཏག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ངས་གསུངས་པ་རེད་ཟེར་ཏེ་མདོ་སྡེ་དགོངས་འགྲེལ་གྱི་ནང་ནས་གསུངས་བཞག་པའི་གི་རིམ་པ་གསུམ་གྱི་རྣམ་གཞག་དེ་དང་། གཟུངས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་གི་མདོ་ནས་གསུངས་པའི་གི་རིམ་པ་གསུམ་གྱི་རྣམ་གཞག་དེ་གི་དབང་དུ་བྱས་པའི་གི་གསུངས་པ་དེ་རེད་ཟེར་དེ་ཞུ་གི་ཡོད་ལ། ལགས་སོ། སློབ་གཉེར་བ་བློ་བཟང་དོན་ལྡན་ལགས་དགོངས་པ་རྫོགས་གནང་རོགས་གནང་། ངའི་དྲི་བ་དེ་ཡིན་ན་ད་དྲི་བ་ནི་མདོར་བསྡུས་འགྲོ་བཞིན་མ་གཉིས་ དེའི་རྗེས་ལ་དཀོན་མཆོག་བསྟན་འཛིན་ལགས་ཀྱིས་གྲ་སྒྲིག་གནང་རོགས་གནང་། དྲི་བ་དེ་རེད། ད་གཙོ་བོ་ང་ཚོ་ད་ལྟ་ཀུན་གཞི་དང་ཉོན་ཡིད་རྣམ་གཞག་བཤད་མཁན་གཙོ་བོ་སེམས་ཙམ་པ་ཆགས་བསྡད་ཡོད་ར། ལགས་སོ། ད་སེམས་ཙམ་པའི་ལུགས་ལ་ཡང་ཀུན་གཞི་ཁས་ལེན་མཁན་ཅིག་དང་མ་ལེན་མཁན་གཉིས་འདུག་སེ་ཡོང་བསྡད་ཀྱི་འདུག་དེ་ཡིན་ཙམ་པ་ལ་ཨ་ནི་ཀུན་གཞི་ཁས་ལེན་མཁན་དང་མ་ལེན་མཁན་སུ་སུ་ཡིན་མིན་སེམས་ཙམ་པ་དེ་ངོས་བཟུང་ནས་ཨ་ནི་དེ་ཚོ་གི་རྒྱུ་མཚན་གཅིག་བྱས། ཨ་ནི་ཁས་ལེན་ན་ལེན་པའི་རྒྱུ་མཚན་དང་མི་ལེན་དེ་གི་མི་ལེན་པའི་རྒྱུ་མཚན་གཅིག་བྱས། ཨ་ནི་གཅིག་དེ་ག་རེ་ཟེར་ན་ཕྱི་དོན་དང་ཀུན་གཞི་གཉིས་པོ་དེ་ཨ་ནི་གཅིག་ཁས་ལེན་པ་ཡིན་ན་ཅིག་ཤོས་ཁས་ལེན་མི་ཐུབ་པ་དང་ཅིག་ཤོས་དེ་ཁས་ལེན་པ་ཡིན་ན་ཨ་ནི་མེད་གཅིག་དེ་ཁས་མི་ལེན་པའི་གནད་འགག་དེ་ག་ཐུག་གི་ཡོད། དྲི་བ་གསལ་པོ་རེད་མ་སོང་ལགས། སེམས་ཙམ་པའི་ལུགས་ལ་ཀུན་གཞི་འདོད་མཁན་གཅིག་དང་མི་འདོད་མཁན་གཉིས་ནམ་རྒྱུན་ཡོང་བསྡད་ཀྱི་འདུག་ཚད་མ་ཉོན་མོངས་སེམས་དང་དེ་བ་ལ། ལགས་སོ། ད་ག་རེ་ཟེར་ན་ཀུན་གཞི་ཁས་ལེན་མཁན་དེ་སེམས་ཙམ་པ་སུ་ཡིན་མིན་དང་ཨ་ནི་ཁས་མི་ལེན་མཁན་དེ་སུ་ཡིན་མིན་དེ་མ་ཡག་པོ་ཞིག་ངོས་ཟིན་ནས་དེ་གི་ད་ཁས་ལེན་ནི་ལེན་པའི་རྒྱུ་མཚན་མི་ལེན་དེ་གི་མི་ལེན་པའི་རྒྱུ་མཚན་གཅིག་བྱས། ལགས་སོ། ཨ་ནི་གཅིག་དེ་ཡིན་ད་ཨ་ནི་ ད་དང་པོ་དྲི་བ་དང་པོ་དེ་ཡིན་ད། དྲི་བ་དང་པོ་དེ་གཙང་མ་སོང་། བཀའ་བརྒྱུད་ཀྱི་ཡིག་ཆ་གི་ནང་ལོགས་ལ་སེམས་ཙམ་པ་གི་ད་ཀུན་གཞི་དེ་ཡོད་པ་ཡིན་ཤག་བྱས་ནས་རེད་མ་གཏོགས་པ་གི་སེམས་ཙམ་པ་གི་ཀུན་གཞི་ཁས་མི་ལེན་མཁན་ཅིག་ངས་མཇལ་མ་མྱོང་ལ། བྱེད་སྟངས་ཡོད་སྲིད་པ་རེད་བ། དེ་ངས་མཇལ་མ་མྱོང་ལ། ད་ཕྱི་མ་དེ་ད་ག་རེ་ཟེར་ན་ཀུན་གཞི་དང་ཕྱི་དོན་གཉིས་པོ་དེ་ཨ་ནི་གཅིག་ཁས་ལེན་པ་ཡིན་ན་ཅིག་ཤོས་ཁས་ལེན་མི་ཐུབ་པ་དང་ཅིག་ཤོས་དེ་ཁས་ལེན་པ་ཡིན་ན་ཨ་ནི་གཅིག་ཁས་མི་ཐུབ་པའི་གནད་འགག་དེ་ག་བ་ཐུག་གི་ཡོད་མེད། ཀུན་གཞི་དང་ཕྱི་དོན། ཕྱི་དོན་གཉིས་པོ་དེ་འོང་། ཕྱི་དོན། དེ་ཡོད་མ་རེད་ལ། སྤྱིར་བཏང་གི་མ་དབུ་མའི་སྐབས་སུ་མ་གཏན་ལ་ཕབ་འོང་དུས་གཟུང་བ་མེད་ན་དེ་འཛིན་མ་གྲུབ་ཕྱིར་ཟེར་གཏན་ལ་ཕབ་པའི་སྐད་ཆ་ཡོད་རེད་བ། དེ་རེད་མ་གཏོགས་པ་གི་སྤྱིར་བཏང་ཀུན་གཞི་དང་ཕྱི་དོན་གཉིས་པོ་དེ་གཅིག་ཁས་ལེན་ན་གཅིག་ཁས་མི་ལེན་པ་སེམས་ཙམ་པ་གི་ཀུན་གཞི་ཁས་ལེན་ཏེ་ཕྱི་དོན་ཁས་ལེན་གྱི་མ་རེད་བ། དེ་ཁས་ལེན་རྒྱུ་དེ་ཡོད་རེད། ལགས་སོ། དཀོན་མཆོག་བསྟན་འཛིན་ལགས་ཀྱིས་དབུ་འཛུགས་གནང་རོགས་གནང་། ལགས་སོ། ངའི་དྲི་བ་དེ་ད་ལྟ་ཤོག་ངོས་118ལ་གོ་གོ་ལ་རེད། ད་དེ་ཚོ་ངས་ག་ཞུ་ཡ་རེད་ཟེར་འོང་དུས་ཁྱེད་ཀྱིས་ཚུལ་གསུམ་སྒྲོན་མེ་གི་ལུང་ཁུངས་གཏུགས་ནས་རིམ་པ་དང་པོ་དེ་ལ་ཐེག་དམན། རིམ་པ་གཉིས་པ་ལ་རྒྱུའི་ཐེག་པ། རིམ་པ་གསུམ་པ་ལ་སྔགས་ཀྱི་ཐེག་པ་དུ་བཞག་གི་ཡོད་ར། ལགས་སོ། བྱས་ཙང་ད་རིམ་པ་གཉིས་པ་རྒྱུའི་ཐེག་པའམ་ཕར་ཕྱིན་ཐེག་པ་ལ། ཨ་ནི་ཤིང་རྟའི་སྲོལ་འབྱེད་ཆེན་པོ་ཀླུ་སྒྲུབ་རྗེས་འབྲང་དང་བཅས་པའི་ད་ལྟ་བཞི་བརྒྱ་པའི་ལུང་ཁུངས་གཏུགས་ནས། ཨ་ནི་ཁྱེད་ཀྱིས་བར་དུ་བདག་ཉིད་ཀུན་རྟོག་པ་དང་ཐ་མ་ལྟ་བ་ཀུན་འདི་གཉིས་བཞག་གི་འདུག་བ། ལགས་སོ། དགོངས་འགྲེལ་གྱི་ཁུངས་གཏུགས་ནས་ཨ་ནི་མཚན་ཉིད་མེད་པ་དང་ལེགས་པར་རྣམ་པར་ཕྱེ་བ་གཉིས་བཞག་འགྲོ་གི་འདུག་བ། རེད་ལ། འོ་ད་འདུག་སེ་བྱས་འོང་དུས་དེ་འདྲའི་གི་རྒྱུའི་ཐེག་པའམ་ད་ཁུངས་འདི་ཚུལ་གསུམ་སྒྲོན་མེ་རེད་འདུག་བ། ཨའོ། ཁུངས་འདི་ཚུལ་གསུམ་སྒྲོན་མེ་རེད་འདུག་བ། རེད་རེད། བྱས་ཙང་ཚུལ་གསུམ་སྒྲོན་མེ་གི་བར་པ་དེ་ལ་ཨ་ནི་དགོངས་འགྲེལ་གྱི་ད་བར་པ་དང་ཐ་མ་གཉིས་འདི་ནང་ལ་བླུག་ཡ་དང་དེ་ག་ནང་བཞིན་བྱས་ནས་བཞི་བརྒྱ་པ་ནས་ཀྱི་དེ་བདག་ནི་ཀུན་རྟོག་པ་ཐ་མ་ལྟ་ནི་ལྟ་བ་ཀུན་རྟོག་པ་འདི་གཉིས་བླུག་ཡ་དེ། ཀུན་མཁྱེན་པདྨ་དཀར་པོ་ཁོ་རང་ལས་ཁོ་རང་གི་དགོངས་སེལ་ཙམ་པ་ཁོ་རང་གི་དགོངས་སེལ་ལས་གཞན་པའི་ལགས་སོ། དྲི་བ་ཧ་གོ་སོང་། རྒྱ་གཞུང་ཚད་ལྡན་ལ་ཁུངས་གཏུགས་ཡ་ཡོད་རེད་པས། དྲི་བ་ཧ་གོ་སོང་། འོ་དེ་རེད། ལགས་སོ། དེ་ངས་ཤོད་ཚར་ཡིན། འདི་དང་པོ་དང་གཉིས་པ་གསུམ་པ་ཟེར་ཐ་སྙད་བཏགས་ཀྱི་འདུག་བ། དང་པོ་དང་གཉིས་པ་གསུམ་པ་གི་ཐ་སྙད་བཏགས་འོང་དུས་དུས་ཀྱི་རིམ་པ་གཉིས་ཀྱི་ཐོག་ནས་བཤད་ནི་རེད། གཞན་ཡོད་མ་རེད། སངས་རྒྱས་ཀྱིས་སྤྱིར་བཏང་ཆོས་ཚུལ་དཔེ་མང་པོ་གསུངས་ཡོད་རེད་བ། ཡིན་ན་ཡང་དང་པོ་དང་གཉིས་པ་ཟེར་འདི་རྒྱུ་མཚན་གཉིས་ཡོད་རེད། གཅིག་དང་པོ་དང་གཉིས་པ་ཟེར་འདི་ངས་ད་གིན་ཞུས་པ་ནང་གི་གདུལ་བྱ་ཞིག་རིམ་གྱིས་ལམ་ལ་ཡར་ཁྲིད་པའི་གི་དབང་དུ་བྱས་པའི་དང་པོ་དང་གཉིས་པ་ཟེར་ཐ་སྙད་བཏགས་དགོས་རེད། གཉིས་པ་འདི་སངས་རྒྱས་ཀྱིས་གཙོ་ཆེའི་དབང་དུ་བྱས་བཞག་པ་ཡིན་ན་དང་པོ་སངས་རྒྱས་ནས་ཞག་བདུན་ཕྲག་བདུན་གྱི་རྗེས་སུ་བསྐོར་ཡ་འདི་བདེན་པ་དེ་གཉིས་ཀྱི་ཚུལ་ཆགས་བསྡད་ཡོད་རེད། དེའི་རྗེས་སུ་སངས་རྒྱས་ནས་དགུང་ལོ་16སྐབས་སུ་ལ་དེ་ནས་ཕ་རོལ་ཏུ་ཕྱིན་པའི་ཐེག་པ་གཙོ་བོ་དེ་གསུངས་ཡོད་རེད་བ། འོ་དེ་ཚུལ་གསུམ་སྒྲོན་མེའི་དགོངས་པ་དེ་རེད་གསུངས། ཀུན་མཁྱེན་པདྨ་དཀར་པོ་ཁོ་རང་གི་དགོངས་སེལ་ཙམ་མ་ཡིན་པ་བྱས་རྒྱ་གཞུང་ཚད་ལྡན་ལ་ རྒྱ་གཞུང་དེ་རེད། ཡོད་རེད་བས། རྒྱ་གཞུང་ཚུལ་གསུམ་སྒྲོན་མེ་རེད། ད་ཁོ་རང་གི་དགོངས་སེལ་ཙམ། འོ་རེད་རེད། རྒྱ་གཞུང་ལ་ཁུངས་གཏུགས་ཡོད་རེད། རྒྱ་གཞུང་ཚུལ་གསུམ་སྒྲོན་མེ་རེད་ལ། ཨ་ལས་ཚུལ་གསུམ་སྒྲོན་མེ་ལ་དེ་ནས་འཁོར་ལོ་འདི་ག་རེ་གི་རྒྱུའི་ཐེག་པ་ལ་མཚན་ཉིད་མེད་པའི་ཆོས་སྐོར་དང་ལེགས་པར་རྣམ་པར་ཕྱེ་བའི་ཆོས་སྐོར་སོགས་མདོ་སྡེ་དགོངས་འགྲེལ་གྱི་ལུང་ཁུངས་དེ་འདྲ་གསུངས་འདུག་ཡ་ལ། ཨའོ་ལ། ཚུལ་གསུམ་སྒྲོན་མེ་ཟེར་བསྟན་བཅོས་རོ། ཚུལ་གསུམ་སྒྲོན་མེ་རང་གི་ནང་། ཚུལ་གསུམ་སྒྲོན་མེ་གི་བསྟན་བཅོས་དེ་ལ་བར་པ་རྒྱུའི་ཐེག་པ་ཕར་ཕྱིན་ཐེག་པ་དེ་ལ་ཨ་ནི་དགོངས་འགྲེལ་གྱི་ལུང་ཁུངས་གཏུགས་ནས་ལེགས་པར་རྣམ་པར་ཕྱེ་བ་དང་མཚན་ཉིད་མེད་པ་གཉིས་བཤད་ཀྱི་རེད་གསུངས་འདུག་ཧ་གོ་སོང་། རེད་རེད། ཚུལ་གསུམ་སྒྲོན་མེ་རང་གི་རྒྱ་གཞུང་དེ་ཚུལ་གསུམ་སྒྲོན་མེ་རང་རེད་ལ། དེ་ལ་ཡར་ཁུངས་གཏུགས་ནས་ནི་ད་ལྟ་དེ་གསུངས་ཡོད་རེད། ལགས་སོ། དེ་པད་མ་ཕུན་ཚོགས་ལགས་ཀྱིས། ཨོ་ལགས། ཨོ། དེ་གསུང་རོགས་གནང་། པད་མ་ཕུན་ཚོགས་ལགས། རྒན་གྱིས་ད་ལྟ་འདི་གསུངས་འདུག་དེ། ཅུང་ཟད་བཤད་པ་རྣམ་གྲངས་པའི་དོན་དམ་བསྟན་པའི་མདོ་དང་ཤིན་ཏུ་དེའི་བཤད་པ་རྗེས་ལ་འཕྲིན་ལས་མཐར་ཕྱིན་ལགས་ཀྱིས་གྲ་སྒྲིག་གནང་རོགས་གནང་། རྣམ་གྲངས་མ་ཡིན་པའི་དོན་དམ་བསྟན་པའི་མདོ་དང་རིམ་བཞིན་དགོངས་འགྲེལ་ནས་གསུངས་པའི་བར་མཐའི་མཚན་གཞིར་འཇོག་གི་རེད། རེད་ལ། ད་དེ་མ་སོང་དེ་ཤེར་མདོ་ལྟ་བུ་དེ་གཙོ་བོའི་དབང་དུ་བྱས་ན་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་ཐ་མ་བཞག་བཞག་འདུག་ཨ། རེད་ལ། དེ་ཡིན་པ་ཡིན་ན་མདོ་སྡེ་དགོངས་འགྲེལ་གྱི་སྐབས་སུ་འཁོར་ལོ་རིམ་པ་གསུམ་ལ་དྲང་ངེས་ཀྱི་ཁྱད་པར་ཞུས་འོང་དུས། ཨ་ནི། འཁོར་ལོ་བར་པ་དེར་སྐབས་སུ་ངོ་བོ་ཉིད་མེད་པ་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་གསུངས་ཡོད་རེད། རེད། དེ་ཨ་ནི་འདི། བླ་ན་མཆིས་པ་སྐབས་མཆིས་པ་དྲང་བའི་དོན་རེད་ཅེས་གཅིག་གསུངས་ཡོད་ར། དེ་ལ་ག་རེ་འཇོག་གི་རེད་གཅིག་བྱས། དེ་ནས་ག་རེ་བསྟན་བཅོས་ཆེན་པོ་རྒྱུད་བླ་མའི་སྐབས་སུ་ཡང་སྤྲིན་དང་རྨི་ལམ་རྒྱུ་བཞིན་དེ་དང་དེར། ཤེས་བྱ་ཐམས་ཅད་རྣམ་ཀུན་སྟོང་བ་ཞེས། གསུངས་ནས་ཡང་འདིར་རྒྱལ་རྣམས་སེམས་ཅན་ལ། སངས་རྒྱས་སྙིང་པོ་ཡོད་ཅེས་ཅི་སྟེ་གསུངས་ཞེས་པའི་སྐབས་སུ་སྤྲིན་ལྟ་བུ་རྨི་ལམ་ལྟ་བུ་མང་པོ་ཅིག་གསུངས་ཡོད་རེད་ཅེས་གསུངས་ཡོད་ར། འོ་དེ་གསུངས་སའི་མདོ་དེ་འཁོར་ལོ་བར་པ་འཇོག་དགོས་ཀྱི་མ་རེད་པས། དེའི་བར་པ་དེ་ལ་ག་རེ་འཇོག་གི་རེད། དགོངས་འགྲེལ་ནས་གསུངས་པའི་བར་པ་དེ་གཅིག་པ་རེད་དམ་མ་རེད། དེ་དྲི་བ་གཅིག་ཡིན། དེ་ནས་ཁྱོད་རང་གི་ཀུན་གཞི་ཟེར་ཡ་དེ་ཀུན་གཞི་རྣམ་ཤེས། དང་པོ་ངས་ནི་དྲི་བ་དང་པོ་དེ་ཕར་གསལ་པོ་ཅིག་གནང་དང་། དང་པོ་དེ་ཤོད་ས་ཡིན་ལ། མདོ་སྡེ་དགོངས་འགྲེལ་གྱི་ནང་དུ་བླ་ན་མཆིས་པ་བཀའ་མཆིས་པ་དྲང་ངེས་དོན་རྩོད་པའི་གཞིའི་གནས་སུ་གྱུར་པ་ཟེར་ཏེ་མདོ་སྡེ་དགོངས་འགྲེལ་ཁོང་རང་གི་ནང་དུ་གསུངས་ཏེ་ཡ་གི་བར་པ་དེ་འདི་ཆགས་ཀྱི་ཡོད་རེད། དེ་བླ་ན་མཆིས་པ་རེད། བཀའ་མཆིས་པ་རེད། དྲང་ངེས་དོན་རེད། རྩོད་པའི་གཞིའི་གནས་སུ་གྱུར་པ་རེད། གང་ཡིན་ཟེར་ན་སེམས་ཙམ་བསྟན་པའི་མངོན་རྟོགས་ལྟ་བ་གི་ཆ་ནས་ཡང་ཡང་དག་པ་མཐར་ཐུག་བསྟན་ཡོད་མ་རེད། ལམ་གྱི་ཆ་ནས་ཡང་ཚོགས་སྦྱོར་གྱི་ལམ་མ་གཏོགས་བསྟན་ཡོད་མ་རེད། ཡེ་ཤེས་རྒྱུན་མཐུད་པ་གི་གསལ་བ་དེ་ཙམ་མ་བསྟན་ཡོད་མ་རེད། དེ་ཡིན་དུས་ཁོ་བླ་ན་མཆིས་པ་རེད། བཀའ་མཆིས་པ་དྲང་ངེས་དོན་རྩོད་པའི་ག་རེ། མདོ་སྡེ་དགོངས་འགྲེལ་ཁོ་རང་ལ་འཁོར་ལོ་དང་པོ་བར་པ་ཐ་མ་ཟེར་བཤད་བསྡད་ཡོད་རེད་པས། ཨའོ་ལ། མདོ་སྡེ་དགོངས་འགྲེལ་ཁོ་རང་ལ་འཁོར་ལོ་དང་པོ་བར་པ་ཐ་མ་བཤད་བསྡད་ཡོད་རེད་པས། མདོ་སྡེ་དགོངས་འགྲེལ་གྱི་ནང་དུ་གསུང་གི་རེད་པས་ཞུ་ཡིན་པས། གསུང་ཡིན་པས། མ་རེད། འཁོར་ལོ་རིམ་པ་གསུམ་ལ་དྲང་ངེས་ཀྱི་ཁྱད་པར་ཅིག་བཤད་འདུག་ཨ། བཤད་ཡོད་རེད། བཤད་ཡོད་རེད། འཁོར་ལོ་རིམ་པ་གསུམ་པོ་དེ་མདོ་སྡེ་དགོངས་འགྲེལ་ཁོ་རང་ལ་བཤད་བསྡད་ཡོད་རེད་པས། འཁོར་ལོ་གཞན་པ་ཅིག་ལ་བཤད་བསྡད་ཡོད་རེད། དེའི་བར་པ་གི་མཚན་གཞི་ལ་ག་རེ་འཇོག་དགོས་རེད། དེ་མདོ་སྡེ་དགོངས་འགྲེལ་གྱི་ནང་དུ་སྤྱིར་བཏང་གི་མདོ་གི་ཆོས་འཁོར། མདོ་གི་ཆོས་འཁོར་དེ་འདི། མདོ་གི་ཆོས་འཁོར་དབང་དུ་བྱས་ཡོད་པའི་མདོ་གི་ཆོས་འཁོར་གྱི་ནི་མདོ་གི་ཆོས་འཁོར་དེ་འདི་དང་པོ་ག་རེ་ཡིན། བར་པ་ག་རེ་ཡིན། ཐ་མ་ག་རེ་ཡིན་ཟེར་མདོ་སྡེ་དགོངས་འགྲེལ་དེ་གསུངས་ཡོད་རེད། མདོ་གཞི་བཞག་ནས་མདོ་གི་ཆོས་འཁོར་བརྗོད་རོགས་ལ། མདོ་སྔགས་གཉིས་ཀྱི་ནང་ནས་མདོ་གི་ཆོས་འཁོར་དེ་གི་དྲང་ངེས་ཀྱི་རྣམ་གཞག་དང་ཁྱད་པར་དེ་བཤད་ཀྱི་ཡོད་རེད། མདོ་སྡེ་དགོངས་འགྲེལ་ནང་དུ། མདོ་སྔགས་གཉིས་ཀྱི་ནང་ནས་ཨ་ནི་མདོ་གི་ཆོས་འཁོར་གྱི་དྲང་ངེས་རྣམ་གཞག་བཤད་ཡོང་དུས་འཁོར་ལོ་བར་པ་འདི་དྲང་དོན་རེད། རྩོད་པའི་གཞིའི་གནས་སུ་གྱུར་པ་རེད། མཚན་གཞིའི་ཐོག་ལ་མར་ཕབ་འོང་དུས་ག་རེ་རེད་ཟེར་ཡོང་དུས་ཁོ་སེམས་ཙམ་བསྟན་པའི་མདོ་དེ་རེད། ཨོ་ཡ་ལགས་སོ། དྲི་བ་གཉིས་པ་དེ་གཅིག་དྲི་ཆོག་པ་བྱེད། ལགས་སོ། དྲི་བ་གཉིས་པ་དེ་ག་རེ་རེད་ཟེར་དུས་ཀུན་གཞི་ཟེར་ཡ་དེ་འཁོར་འདས་གཉིས་ཀྱི་གཞི་རེད། དེ་ཡང་རྣམ་ཤེས་གཅིག་ག་ཁས་ལེན་གི་རེད་ཟེར་རྒན་གྱིས་ཕལ་ཆེར་དེ་འདྲ་བོ་ཅིག་གསུངས་སོང་བསམ་སོང་། ལགས། ཀུན་གཞི། ཀུན་གཞི་ཟེར་ཡ་ཅིག་ཡོད་ར། ག་རེ་རེད་དེ། དེ་ཡོད་པས་ན་འགྲོ་ཀུན་དང་མྱ་ངན་འདས་པ་ཐོབ་པར་འགྱུར་ཞེས་པའི་ཀུན་གཞི་ཅིག་ཡོད་ར། ཆོས་རྣམས་ཀུན་གྱི་གནས་ཡིན་ཏེ་ཟེར་ཡ་གི་ཀུན་གཞི་དེ་ཁྱོད་རང་ཀུན་གཞི་རྣམ་ཤེས་གཅིག་ག་བཞག་སོང་ཨ། མ་རེད་མ་རེད་ལ། ཨ་ནི། དེ་སེམས་ཙམ་སེམས་ད་ཅི་པ་ར་སེམས་ཙམ་པ་ཡིན་ན་འདྲ་དབུ་མ་པ་ཡིན་ན་འདྲ་ཡ་ཕུག་གཏུག་ས་དེ་མདོ་རང་རེད་བ། མདོ་གི་ནང་དུ་ཀུན་གཞི་ཟེར་ཡ་གི་ཚིག་དེ་སླེབས་ཀྱི་ཡོད་རེད་བ། ཡོད་རེད། མདོ་གི་ནང་དུ་ཀུན་གཞི་ཟེར་ཡ་ཚིག་དེ་སླེབས་ཡོང་དུས་སེམས་ཙམ་པ་གི་དེ་ལ་ག་བ་ལ་ངོས་བཟུང་ཟེར་ན་ཀུན་གཞི་དངོས་གནས་དེ་ཀུན་གཞི་སངས་རྒྱས་ཀྱིས་གསུངས་ཡོད་པའི་ཀུན་གཞི་དེ་ངོས་མ་ཟིན་ནས་ཀུན་གཞི་རྣམ་ཤེས་ད་ལྟ་ང་ཚོ་རྒྱུད་ཀྱི་ས་ཙམ་གྱི་ཆ་དེ་ལ་ངོས་བཟུང་ས་རེད། དབུ་མ་པ་གི་དངོས་གནས་ཀྱི་ཀུན་གཞི་སངས་རྒྱས་ཀྱིས་རང་གང་དགོངས་ཡ་དེ་ག་རང་ལ་ངོས་བཟུང་ས་རེད། དེ་ཡིན་དུས་ཁོ་མིང་གཅིག་ན་ཡང་དོན་གྱི་ཟབ་ཁྱད་དང་ཁྱད་པར་ཡོད་ཟེར་དེ་ལ་བར། སེམས་ཙམ་པའི་འདོད་པ་ལྟར་གྱི་ཀུན་གཞི་དེ་ཁས་མི་ལེན་ཀྱང་སྤྱིར་བཏང་ཀུན་གཞི་ཁས་ལེན་གྱི་རེད་ཟེར་རྒན་གྱིས་གསུངས་སོང་ཨ། ཨོ་རེད་རེད་རེད། ཨོ་སྤྱིར་བཏང་གི་ཀུན་གཞི་ཁས་ལེན་གྱི་རེད། ཀུན་གཞི་དེ་ཡང་རྣམ་ཤེས་སུ་ཁས་ལེན་གྱི་རེད་ཟེར་གསུངས་མ་རེད་པས། ཡེ་ཤེས་རེད། ཨོ་ལགས། ལགས་སོ། འཕྲིན་ལས་མཐར་ཕྱིན་ལགས་དགོངས་པ་རྫོགས་གནང་རོགས་གནང་། ཨོ་ལགས་སོ། མཁན་པོ་ལགས་ད་ལྟ་དབུ་མ་པའི་གི་ད་དེ་ཀུན་གཞི་རྣམ་ཤེས་ཁས་མི་ལེན་ཟེར། ཀུན་གཞི་དེ་ཆོས་ཉིད་ལ་བཞག་དགོས་ཀྱི་རེད་ཟེར་དེ་མཁན་པོ་ལགས་ཀྱི་དམ་བཅའ་རེད་འདི་རེད་འདུག་བ་ལགས། ལགས་སོ་ལགས། དེ་ནས་དེ་སོང་འོང་དུས་ད་དཔེར་ན་ཁྱེད་རང་ད་ལྟ་སེམས་ཙམ་པའི་ལུགས་ཟླ་བ་བཟང་པོ་ལགས་ཀྱིས་གྲ་སྒྲིག་གནང་རོགས་གནང་། སེམས་ཙམ་པའི་ལུགས་ཀྱི་ཀུན་གཞིའི་མཚན་ཉིད་བཞག་དེ་ལ་དེ་ཡང་རང་ལ་ལྡན་པའི་བག་ཆགས་དུ་མའི་རྟེན་གཞིར་བྱས་ཀྱི་རང་གི་གྲོགས་སུ་གྱུར་པའི་ཀུན་འགྲོ་ལྔ་དང་མཚུངས་ལྡན་གང་ཞིག་རང་ལ་ལྡན་པའི་ས་བོན་དེ་ལ་འཇུག་པ་ཕྲ་མོའི་སྒོ་ནས་དམིགས་པའི་གཙོ་བོའི་རྣམ་རིག་དེ་ཀུན་གཞི་གི་མཚན་ཉིད་བཞག་འདི་ཡང་དེ་འདྲའི་འདྲ་བོ་དེ། དེ་འདྲའི་ཅིག་དབུ་མ་ཐལ་འགྱུར་བས་ཁས་བླངས་ན་ག་རེ་སྐྱོན་ཡོད་རེད། དབུ་མ་ཐལ་འགྱུར་བས་ཀྱི་སྤྱིར་བཏང་གི་བག་ཆགས་འཇོག་ས་གི་རྟེན་འདྲ་བོ་ཁས་ལེན་གི་རེད་མ་རེད། དེ་ག་ནང་གི་དབུ་མ་འཇུག་པ་གི་ནང་ན་སེམས་ཅན་གཅིག་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་དཔག་ཡས་འགོག་ཟེར་འོང་དུས་སྤྱིར་བཏང་གི་དེ་ནི་ཅིག་ང་ཚོ་གི་སེམས་ཀྱི་སྟེང་ལ་ང་ཚོ་གི་ལས་ཀྱི་བག་ཆགས་བཞག་ཅིག་ནི་སྟོབས་ཀྱིས་ད་ང་ཚོ་གི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ལ་སོགས་པ་ཚང་མ་སྣང་གི་ཡོད་པ་ཤེས་འོང་དུས་དེ་འདྲའི་གི་བག་ཆགས་ཅིག་ཁས་ལེན་གི་རེད་མ་རེད། བག་ཆགས་འཇོག་ས་གི་རྟེན་ཀུན་གཞི་དེ་འདྲའི་རྣམ་པར་ཤེས་པ་ཅིག་ཁས་ལེན་གི་རེད་མ་རེད། དེ་ཐོག་དགོངས་ཚུལ་གསུང་རོགས་གྱིས་ཟེར་ཡ་ཡིན། ལགས་སོ་ལགས། དབུ་མ་པ་གིས་ད་ལྟ་ང་ཚོ་སེམས་ཙམ་པ་གི་ཀུན་གཞི་འདི་གཙོ་བོ་ད་ལྟ་ཀུན་གཞི་དེ་མེད་པ་ཡིན་ན་ཨ་ནི་འཁོར་འདས་ཀྱི་འཁོར་འདས་ཕྱོགས་ནས་འཐད་ཀྱི་མི་འདུག་ཟེར་ནས་ད་དེའི་ཆ་ནས་ཀུན་གཞི་རྣམ་ཤེས་ཀྱི་ཁས་བླངས་སུ་རེད་བ་ལ། དབུ་མ་པ་གིས་དེ་ནས་ཕར་མ་གི་ནས་ཀུན་གཞི་མར་བཀག་འོང་དུས་ཨ་ནི་དེ་ཕྱིར་ཀུན་གཞི་མེད་ཀྱང་འདུས་ནས་ཕྱིར། ལ་ལ་ལན་འགའ་ཡུན་རིང་ལས་ནས་ཀྱང་། འབྲས་བུ་ཡང་དག་འགྱུར་བ་རིགས་པ་ཡིན་ཟེར་ནས་ཀུན་གཞི་དེ་འདི་མེད་པ་ཡིན་ན་ཡང་དེ་ལས་འབྲས་ཀྱི་རྣམ་གཞག་དང་དེ་ནས་འཁོར་འདས་ཀྱི་རྣམ་གཞག་འཐད་ཀྱི་ཡོད་གསུང་གི་ཡོད་རེད་བ་ལ། དེ་ཡིན་དུས་ངས་ཞུ་ཡ་འདི། ལས་འབྲས་ཀྱི་རྣམ་གཞག་དང་འཁོར་འདས་ཀྱི་རྣམ་གཞག་དང་ས་ལམ་གྱི་རིམ་པ་ཆ་ཚང་བ་དབུ་མ་པ་གི་ཐ་སྙད་ཀྱི་གཞན་ངོ་ལ་བཤད་པ་ཡིན་ན་ཡང་དེའི་ཐ་སྙད་ཀྱི་དེའི་སྐབས་སུ་ལ་སེམས་ཙམ་པ་གིས་བཤད་འདོད་ཡ་དེ་ཀུན་གཞི་དང་ཉོན་ཡིད་ཀྱི་རྣམ་གཞག་ཅིག་ཏུ་ཐ་སྙད་ཅིག་དགོས་ཀྱི་མི་འདུག་ཟེར་ནས་གསུང་གི་མི་འདུག་ཟེར་ནས། འོ་ད་དེ་མེད་པ་ཡིན་ན་ཡང་དགོས་དེ་ཐ་སྙད་ཀྱི་རྣམ་གཞག་དེ་འགྲོ་ལོག་གི་འདུག་ཟེར། འོ་དེ་ཞུ་གི་ཡོད་ལ། ལགས་སོ། ད་ཟླ་བ་བཟང་པོ་ལགས་ཀྱིས་དབུ་འཛུགས་གནང་རོགས་གནང་། དེའི་རྗེས་ལ་དགེ་བཤེས་བསྟན་འཛིན་དོན་བཟང་ལགས་ཀྱིས་གོ་སྒྲིག་གནང་རོགས་གནང་། དེའི་རྗེས་སུ་མཁན་པོ་པད་མ་བཀྲ་ཤིས་ལགས་ཀྱིས་གོ་སྒྲིག་གནང་རོགས་གནང་། ཨོ། ངས་དེ་དྲི་བ་དེ་བྱས་དེ་ཕལ་ཆེར་དེ་བྱས་སོང་། བདག་རང་དྲི་བ་དེ་ལ་བསྐུལ་ཆོག་བྱས་སོང་། ད་འདི་རྒན་གྱིས་འདི་གསུངས་སོང་། ཨ་ནི་ད་འདི་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་རིམ་པ་གསུམ་གྱི་རྣམ་གཞག་བཤད་པའི་སྐབས་སུ། དེའི་སྐབས་ཀྱི་ཨ་ནི་འཁོར་ལོ་རིམ་པ་གསུམ་གྱི་འགྲོ་སྟངས་དེ་དང་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་ནས་ཞུས་པའི་མདོ་ལས་གསུངས་པའི་འཁོར་ལོ་གསུམ་གྱི་རྣམ་གཞག་དེ་གང་ཟག་དེ་ཨ་ནི་དེ་དོན་སྤྱི་འདྲ་པོ་དེ་བྱེད་ཀྱི་རེད་གསུངས་སོང་། ལ། ག་རེ། མཐར་གཏུགས་ན་ག་རེ་གདུལ་བྱ་དེ་གཅིག་པ་འདྲ་པོ་བྱེད་ཀྱི་རེད་ལབ་སོང་། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་རིམ་པ་གསུམ་གྱི་ཨ་ནི་བཤད་སྟངས་གང་ཟག་དེ་དང་ཨ་ནི་ག་རེ་གཟུངས་རྒྱན་ནས་ཞུས་པའི་དེ་གཅིག་པ་འདྲ་པོ་བྱེད་ཀྱི་རེད་གསུངས་སོང་། ལགས་སོ། ང་ཚོ་ཡིན་ནའི་ཨ་ནི་ནམ་རྒྱུན་དེ་བཤད་ར། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་རིམ་པ་གསུམ་དེ་གང་ཟག་ཐ་དད་པའི་དབང་དུ་བྱས་པའི་དབང་དུ་བྱས་ནས་བཤད་ཀྱི་རེད། གཟུངས་རྒྱན་ནས་བཤད་པའི་འཁོར་ལོ་རིམ་པ་གསུམ་གྱི་རིམ་པ་དེ་ག་རེ་བྱས་ཟེར་ན། དཔེ་ནོར་བུ་རིན་པོ་ཆེ་ཆ་བཞག་སྟེ་ནོར་བུ་རིན་པོ་ཆེ་ཨ་ནི་འཁྲུ་བ་གསུམ་དང་ཨ་ནི་ཕྱི་བ་གསུམ་གྱི་སྒོ་ནས་གང་ཟག་གཅིག་འདི་ཨ་ནི་ག་རེ་ཟེར་ན་ལམ་གྱི་རིམ་པ་ལ་འཇུག་ཚུལ་གྱི་དབང་དུ་བཤད་རེད་ཅེས་བཤད་རོ། འདི་ཨ་ནི་དཔེར་ན་ཨ་ནི་ང་ཚོ་པ་ནི་ག་རེ་འབྲུག་པ་བཀའ་བརྒྱུད་ཨ་ནི་ཀུན་མཁྱེན་པདྨ་དཀར་པོ་ཁོ་ན་ཚོས་ཡང་བཞེད་པ་དམིགས་བསལ་ར་ཞིག་ག་རེ་རེད། ང་ཚོའི་ནམ་རྒྱུན་འདྲ་ར་བཤད་ར། འདི་ལ་མི་འདྲ་བ་ག་འདྲ་ར་ཞིག་རེད། པ་ས་གཅིག་པ་རེད་ཅེས། ནོར་བུ་སྦྱོང་ཡག་གི་དཔེ་གིས་གསུང་བ་དང་གཅིག་གིས་གསུང་བ་གཅིག་པ་རེད། ནོར་བུ་སྦྱོང་ཡག་གི་དཔེ་གིས་གསུང་ཡག་དེ་འདི་ནོར་བུ་དེ་འདི་ད་དག་པ་ཡོན་པོ་ཆགས་པ་བྱེད་པ་ལ་དང་པོ་དཔེར་ན་རས་འཇམ་པོ་གཅིག་གིས་བྱས། དེ་ནས་རས་དེ་ལ་ཏོག་ཙམ་རྩུབ་པ་གཅིག་གིས་བྱས། དེ་ལ་རྩུབ་པ་གཅིག་གིས་བྱས་ནས་ཁོ་ནོར་བུ་དག་པ་ཡང་དང་ཡང་དག་པ་ཆགས་ཀྱི་རེད་བ། དེ་ནང་བཞིན་གྱི་དེ་ནས་གང་ཟག་རིམ་ཅན་ཡིན་པའི་གི་གང་ཟག་གཅིག་ལ་དང་པོ་ག་རེ་བྱེད་དགོས་ཟེར། དང་པོ་ཐར་པ་དང་དང་པོ་དངོས་ཐོབ་ཀྱི་ལམ་ལ་བཀྲི་བའི་གི་ལམ་གཅིག་བསྟན། དེ་ནས་དེའི་སྟེང་ལ་ཐར་པའི་གི་ལམ་བསྟན། དེ་ནས་རིམ་གྱིས་ཡར་བཀྲི་བའི་གི་རིམ་པ་གསུངས་ཡོད་རེད་བ། དེ་ཡིན་དུས་ངས་ཞུ་ཡ་དེ་འདི། དགོངས་འགྲེལ་ནས་རོགས་རྒན། ང་ཚོས་དགོངས་འགྲེལ་ནས་བཤད་པའི་འཁོར་ལོ་གསུམ་གྱི་བཤད་རོགས། འཁོར་ལོ་གསུམ་གྱི་བཤད་དུས་ཙམ་པ་ང་ཚོས་གང་ཟག་རྒྱུད་ཐ་དད་པའི་དབང་དུ་བྱས་ནས་བཤད་རེད་ཟེར་ལབ་དགོས་རོགས། རྒྱུད་ཐ་དད་པའི་དབང་དུ་བྱས་ནས་བཤད་རེད་ཟེར་རེད། ཨ་ནི་ག་རེ་ཟེར་ན་གཟུངས་རྒྱན་ནས་བཤད་པའི་དེ་གང་ཟག་གཅིག་དེ་ཨ་ནི་ཡར་གཞི་ནས་བཤད་རེད་ལབ་དགོས་རོགས། བྱས་ཙང་ཨ་ནི་རྒན་གྱིས་དེ་གའི་འདི་གཉིས་གཉིས་ཨ་ནི་འདྲ་པོ་ར་གསུངས་རེད་ཟེར། འོ་ན་དེ་ག་རེ་ཟེར་ན་ཀརྨ་པས་ཨ་ནི། དེ་འདྲ་པོ་ཞུས་མེད་ལ། དེ་མཚན་ཉིད་ཐོག་ག་མ་བབས་འོང་དེ། ད་ང་ཚོ་མཚན་ཉིད་ཐོག་མ་བབས་དགོས་རེད་བ། རེད་བ། ད་མཚན་གཞི་ལ་འབབ་དགོས་རེད་བ། མཚན་གཞི་ལ་འབབ་དུས་ཙམ་མ་རེད་ད་རྒན། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་རེད་བ། དཔེར་ན་ཉན་ཐོས་སྡེ་གཉིས་རེད་བ། དཔེར་ན་འཁོར་ལོ་དང་པོ་རེད། དགོངས་འགྲེལ་ལས་གསུངས་དུས་ཙམ་པ་འཁོར་ལོ་དང་པོ་དེ་ཉན་ཐོས་སྡེ་གཉིས་རྗེས་སུ་བཟུང་བའི་ཆེད་རེད་ཟེར་ལབ་རེད་བ། ཨ་ནི་ག་རེ་རེད་ཟེར་ན་ད་ཨ་ནི་འདི་ཡིན་པ་བྱས་ཟེར་ན། ཨ་ནི་འཁོར་ལོ་བར་པ་དེ་ཨ་ནི་དེ་དབུ་མ་པ་བྱས། འཁོར་ལོ་ཐ་མ་དེ་སེམས་ཙམ་པ་རེད་ཟེར། གདུལ་བྱ། གདུལ་བྱ་གང་ཟག་རྒྱུད་ཐ་དད་པ་བྱས་རེད་བ། དེ་ང་ཚོ་ལ་མ་ལ། འོ་དེ་མ་ཟེར་ན་འོ་དེ་ད་ང་ཚོ་འོ་དེ་བྱས་རེད་བ། ད་དེ་ཨ་ནི། ལགས་སོ། དེ་མི་འདྲ་བ་དེ་དགེ་བཤེས་བསྟན་འཛིན་དོན་བཟང་ལགས་ཀྱིས་བཀའ་འདྲི་གནང་རོགས་གནང་། འོ་ལགས་སོ། ཨ་ནི་མཁན་པོ་མཆོག་ལ་ཡ་ཨ་ནི་ངས་དྲི་བ་ཞིག་ཕུལ་ཡོད་བསམ་གྱི་འདུག་ཨ་ནི་དྲི་བ་དེ་ཨ་ནི་ཤོག་གྲངས་118། 118་དེའི་ནང་ལ་ཨ་ནི་མཁན་པོ་མཆོག་དེ་འདྲ་གསུངས་ཤག་བདེན་པ་གཉིས་ཀྱི་ཚུལ་ཕ་རོལ་ཕྱིན་པའི་ཚུལ། སྔགས་ཀྱི་ཚུལ་དེ་རིམ་བཞིན་དང་པོ་ཐེག་དམན། གཉིས་པ་རྒྱུའི་ཐེག་པ། གསུམ་པ་འབྲས་བུའི་ཐེག་པ་བསྟན་པ་ལས་ཟེར་ཞིང་། ཡིན་ཙང་ཁོ་ཨ་ནི་དེའི་ནང་ལ་ཡང་སྔགས་ཀྱི་ཐེག་པ་གསུངས་ཤག་ཨ་ནི་རྟེན་འབྲེལ་འདྲ་བ་ཡག་པོ་བྱུང་། ཨ་ནི་དེ་ལ་རྟེན་འབྲེལ་གྱི་ཆེད་དུ་ཨ་ནི་དྲི་བ་ཅིག་ཕུལ་ན་བསམ་སོང་། དེ་བྱེད་དུས་སྒང་ལ་ང་ཚོ་སྔགས་ཀྱི་ཐེག་པ་དེ་ལ་ཡང་ཨ་ནི་སྤྱིར་བཏང་ཨ་ནི་ཕ་རོལ་ཕྱིན་པའི་རྒྱུའི་ཐེག་པ་བྱེད་དུས། རང་རྒྱུད་པའི་ལྟ་བ་དང་སྦྱར་བའི་བདེན་སྟོང་། རང་རྒྱུད་པའི་ལྟ་བ་དང་སྦྱར་བའི་བདེན་སྟོང་སྦྱོར་ཚུལ་གཅིག་དང་། ཨ་ནི་སེམས་ཙམ་པའི་ལྟ་བ་དང་སྦྱར་བའི་བདེན་སྟོང་སྦྱོར་ཚུལ། གང་ཟག་གི་བདག་མེད་དང་སྦྱར་བའི་ཨ་ནི་བདེན་སྟོང་སྦྱོར་ཚུལ་ཡོད་དམ་མེད་དང་། ཨ་ནི་རང་རྒྱུད་པའི་ལྟ་བ་དང་སྦྱར་བའི་བདེན་སྟོང་སྦྱར་ནས་སྔགས་ལ་ཞུགས་པ་དེའི་ཚེ། ཨ་ནི་སྤྱིར་བཏང་སྔགས་ཀྱི་རིམ་པ་དེ་ལ་ང་ཚོ་ག་རེ་ཟེར་བ་རེད་ཟེར་ན། ཨ་ནི་ངག་དབེན་གྱི་རིམ་པ། ལུས་དབེན་གྱི་རིམ་པ། སེམས་དབེན་གྱི་རིམ་པ་གསུམ། ད་ལྔ། རིམ་པ་ལྔ་ཡིན་ན་ཡོད་ར། རིམ་ལྔ་ཟེར་ནས་ཡོད་དུས་སྒང་ལ་སེམས་དབེན་མཐར་ཐུག་དཔེ་འོད་གསལ་གྱི་རིམ་པ་ནས་ཞུགས་ཀྱི་རེད། རེད་བ། རང་རྒྱུད་པའི་ལུགས་ལ་ཟེར་ཡོད། ད་རང་རྒྱུད་པའི་ལྟ་བ་དང་སྦྱར་བའི་བདེན་སྟོང་སྦྱར་ནས་སྔགས་ལ་ཞུགས་པ་དེའི་ཚེ། ཨ་ནི་ག་རེ་ཟེར་བ་རེད། སེམས་དབེན་མཐར་ཐུག་དཔེའི་རིམ་པ་ནས་ཞུགས་ཀྱི་རེད། སེམས་དབེན་མཐར་ཐུག་དཔེའི་འོད་གསལ་མཐར་ཐུག་ནས་ཞུགས་ཀྱི་རེད། དེ་འདྲས་ག་བ་ཞུགས་ཀྱི་ཡོད་ན་དེ་ཨ་ནི་རྒྱུ་མཚན་དང་ཨ་ནི་དེ་འདྲས་ཀྱི་གཞུང་ཁུངས་གཏུགས་ཀྱིས་ག་རེ་གསུང་གི་ཡོད་ན་དེ་གསུང་རོགས་གནང་། ད་རྟེན་འབྲེལ་གྱི་ཚུལ་དེ་རིགས་ཞུ་གི་ཡོད། ཐུགས་རྗེ་གནང་། ལགས་སོ། ད་དེ་གསལ་པོ་དུ་ཅིག་ཤོད་ཀྱི་མེད་ལ། ཡིན་ན་ཡང་རང་རྒྱུད་པའི་ལྟ་བ་དང་སྦྱར་བའི་གི་སྔགས་དེ་འདྲ་ཡོད་རེད་ཞེས། དཔེར་ན་ང་ཚོ་བཀའ་བརྒྱུད་ཀྱི་ཕྱོགས་ནས། ཐེག་པ་ཆེན་པོ་གི། ངས་ད་གིན་ཞུས་ཚར་ཡིན་པ་ལ། མདོར་ན་ཚོགས་ལམ་སྦྱོར་ལམ་བར་དུ་ལ་ད་མདོ་གི་ལྟ་བ་རེད་བ། མཐོང་ལམ་ཐོབ་ཚར་བའི་གང་ཟག་ཡིན་ན་མཐོང་ལམ་འདི་མདོ་སྔགས་ཟུང་འཇུག་རེད། མཐོང་ལམ་གྱི་ལྟ་བ་འདི་ད་མཐོང་ལམ་ཡིན་ན་ད་དེ་མདོ་ནས་བཤད་པའི་གི་ལྟ་བ་དང་སྔགས་ནས་བཤད་པའི་གི་ལྟ་བ་གཉིས་ཀ་མཐོང་ལམ་འདི་གོ་ན་མདོ་སྔགས་ཟུང་འཇུག་ཡིན། ཐེག་པ་ཆེན་པོ་མཐོང་ལམ་ཐོབ་པའི་གང་ཟག་ཡིན་ན་དེ་ནི་མདོ་སྔགས་གཉིས་ཀ་ལས་བཤད་ཡོད་པའི་གི་ལམ་དེ་ལྟ་བ་དེ་གཅིག་པ་ཡིན། དེ་ནི་མདོ་སྔགས་ཀྱི་ལྟ་བ་ལ་ཁྱད་པར་མེད་གསུངས་འགྲོ་གི་རེད་ལ། དེ་ནི་སེམས་ཙམ་པ་དང་གཞན་པ་དེ་ཚོ་ཕལ་ཆེར་ཡོད་ཀྱི་མ་རེད། གསལ་པོ་མི་ཤེས་ལ། ལགས་སོ། མཁན་པོ་པདྨ་གྲགས་མཆོག་གིས། སེམས་དབེན་མཐར་ཐུག་དཔེ་འོད་གསལ་དེ་ཞུ་གི་ཡོད་ད་དེ། ཨོ་ལགས་སོ། ཅིག་ལན་དེ་གསལ་པོ་བྱུང་མ་སོང་། མཁན་པོ་མཆོག་ལ་འཚམས་འདྲི་ཞུ་ཡ་དང་འབྲེལ་ནས། ཨ་ནི་ད་ང་རང་ཚོ་ཀུན་གཞི། ཀུན་གཞི་དེ་ད་རྙོག་དྲ་ཚ་བོ་ཅིག་རེད་རེད་བ། དེ་ཡིན་དུས། བཀྲ་ཤིས་རྡོ་རྗེ་ལགས་ཀྱིས་གོ་སྒྲིག་གནང་རོགས་གནང་། དེའི་ཀུན་གཞི་གི་ཐོག་ལ་ད་དེ་འདྲ་ཅིག་རེད་ཤག་ད་དེ་ཟེར་དུས། དེ་ནི་ད་ང་རང་ཚོ་གི་ཀུན་གཞི་དེ་གི་ཐོག་ལ། ད་དབུ་མ་ཐལ་འགྱུར་བ་གི་ལུགས་གཞི་བཞག་བྱས་པ་ཡིན་ན། ད་ནི་ད་དཔེར་ན། དེའི་རྗེས་ལ་ཕུན་ཚོགས་བྱམས་པ་ལགས་ཀྱིས་རྗེ་ཐམས་ཅད་མཁྱེན་པ་གིས། ད་ནི་དབུ་མ་ཐལ་འགྱུར་བ་གི་ལུགས་ལ་ཀུན་གཞི་མ་བཞེད་དུས་དེ་ནི་ཞིག་པ་དངོས་པོ་ཟེར་ཡ་ཅིག་ཁས་ལེན་གྱི་ཐུག་སོང་བ་རེད་ཟེར་ཡ་འདྲ་བོ། དེ་དེ་འདྲ་བཞིན་གྱི་འདུག་ད་དབུ་མ་སྔ་རབས་པ་གི་ཧ་ལམ་ཧ་ལམ་ཀུན་གཞི་ཟེར་ཡ་ཅིག་ཁས་ལེན་གྱི་ཡོད་རེད་མ་རེད་ཟེར་ཡ་འདྲ་བོ། ད་དེ་ཡང་དངོས་གནས་ཀྱི་ཁུངས་ཐུབ་དབུ་མའི་གི་གཞུང་ཁུངས་ཐུབ་ཡག་པོ་ཅིག་འདྲེན་རྒྱུ་མེད་དེ་ཡ། ད་དེ་འདྲའི་གི་གནད་འགག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲའི་གི་གཞུང་ཁུངས་ཐུབ་འདྲེན་ཡ་ཡོང་ན། དེ་ཚོ་གི་ཐོག་ལ་ཅིག་ད་ཞིག་པ་དངོས་པོ་འདོད་ན་ག་རེ་གི་དགེ་མཚན་ག་རེ་ཡོད་རེད། སྐྱོན་ག་རེ་ཡོད་རེད། ད་ནི་དེ་མ་ཡིན་པ་གི་ཨ་ནི་དབུ་མ་སྔ་རབས་པ་གི་ལུགས་སྲོལ་ལྟར་དུ་བྱས་ནས་ཀུན་གཞི་དབུ་མ་ཐལ་འགྱུར་བ་གི་ལུགས་ལ་ཁས་བླངས་པ་ཡིན་ན། ཨ་ནི་ཁུངས་ཐུབ་ཀྱི་གཞུང་དངོས་གནས་ཀྱི་ཅིག་ཕ་ག་གི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ལ་ཀུན་གཞི་གི་སྒྲས་བཏགས་བཞག་པ་མ་ཡིན་པ་ཙམ་ཨ་ནི་ཡོད་དམ་མེད། དེ་གསལ་བཤད་ཅིག་གནང་རོགས་གྱིས་ཟེར་ཞུ་ཡ་དང་། ལགས་སོ། ང་གི་དྲི་བ་ངོ་མ་དེ་དེ། དྲི་བ་གསར་པ་དེ། དྲི་བ་ངོ་མ་དེ་དེ་ཡིན། དེ་ནི་ཁྱེད་ཀྱིས་ཀུན་གཞི་དང་ཀུན་གཞི་རྣམ་ཤེས་གཉིས་ལ་ཕལ་ཆེར་ཁྱད་པར་འབྱེད་ཀྱི་ཡོད་ས་མ་རེད། ཀུན་གཞི་རྣམ་ཤེས་དང་ཀུན་གཞི་གཉིས་ཕལ་ཆེར་གཅིག་ཡིན་པ་བཞེད་ཀྱི་ཡོད་ས་རེད། དེ་ཡིན་སོང་བ་ཡིན་ན། ཨ་ནི་བྱང་ཆུབ་སེམས་འགྲེལ་གྱི་གནས་སྐབས་སུ་ག་རེ་གསུང་གི་འདུག་ཟེར་འོང་དུས། ཡུལ་དང་རྗེས་སུ་མ་འབྲེལ་བར་མི་རྟོག་པ་ནི་ཀུན་གཞི་གནས་སྐབས་སོ། ཡུལ་དང་འབྲེལ་བར་མི་རྟོག་པ་ནི་ཀུན་གཞི་རྣམ་པར་ཤེས་པའི་གི་གནས་སྐབས་སོ། ཡུལ་སོ་སོར་རིག་པ། ཡུལ་སོ་སོར་རིག་པ་རྣམ་པ་ནི་སྒོ་ལྔའི་རྣམ་པར་ཤེས་པའི་གནས་སྐབས་སོ་ཟེར་ནས། ད་ཀུན་གཞི་དང་ཀུན་གཞི་རྣམ་ཤེས་གཉིས་ལ་སོ་སོ་མ་ཕྱེ་ན་བྱང་ཆུབ་སེམས་འགྲེལ་གྱི་ལུང་དེ་དང་འགལ་འགྲོ་གི་འདུག་དེ་ཡིན་དུས་དེ་གི་ཐོག་ལ་ཨ་ནི་བྱང་ཆུབ་སེམས་འགྲེལ་གྱི་ལུང་གི་དགོངས་དོན་ག་རེ་ཡིན་དེ་གསལ་བཤད་འོ་ད་དེ་ཡིན་དུས་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། དྲི་བ་དང་པོ་དེ་གསལ་པོ་གོ་མ་སོང་ད། དྲི་བ་གཉིས་པ་དེ་ངས་ད་གིན་ཤོད། དྲི་བ་དང་པོ་དེ་སྤྱིར་བཏང་ང་རང་ཚོ་ཀུན་གཞི་དེ་རྙོག་དྲ་ཚ་བོ་རེད། དེ་ནང་ནས་དབུ་མ་ཐལ་འགྱུར་བ་གི་ལུགས་ལ་རྙོག་དྲ་ཚ་བོ་རེད། ལགས་སོ། དེ་ཡིན་དུས། རྗེ་ཐམས་ཅད་མཁྱེན་པ་གིས་ཀུན་གཞི་ཟེར་ཡ་ཅིག་དབུ་མ་ཐལ་འགྱུར་བ་གི་ལུགས་ལ་ཁས་མ་བླངས་འོང་དུས་ཞིག་པ་དངོས་པོ་ཟེར་ཡ་ཅིག་ཁས་ལེན་དགོས་ཐུག་སོང་བ་རེད་ཟེར་ལན་འབྲས་ཀྱི་སྟེང་དུ་གྱུར་པ་རེད་བ། དེ་ཡིན་དུས། ད་དེ་ཞིག་པ་དངོས་པོ་ཟེར་ཡ་ཅིག་ཁས་བླངས་པ་ཡིན་ན་དགེ་མཚན་ཡོད་མེད་དང་སྐྱོན་ཡོད་མེད་དེ་གཅིག་གྱིས། དེའི་གི་ཐོག་ལ་ཨ་ནི་དབུ་མ་སྔ་རབས་པ་ཐམས་ཅད་ཀྱི་ཧ་ལམ་ཀུན་གཞི་ཟེར་ཡ་ཅིག་དབུ་མ་ཐལ་འགྱུར་བ་གི་ལུགས་ལ་ད་བཞེད་དགོས་ས་རེད་ཟེར་ལབ་གི་ཡོད་རེད། ཡིན་ན་ཡང་བཞེད་དགོས་ཀྱི་ཡོད་ན་བཞེད་ཡག་གི་ལུང་ཁུངས་ཡག་པོ་ཅིག་དབུ་མ་རང་གཞུང་གི་ད་ཡང་སྔགས་བཤད་བསྡད་པ་ཡིན་ན་ང་ཚོ་ད་རྫོགས་ཡ་ཅིག་ཡོད་མ་རེད་རོ། དེ་ཡིན་དུས་དེ་འདྲའི་གི་ལུང་ཁུངས་ཅིག་ཡོད་ན་ཅིག་འདྲེན་རོགས་གྱིས་ཟེར་འོ་ད་དེ་ཞུ་ཡ་ཡིན། ལགས་སོ། ད་ལྟའི་ཀུན་གཞི་གང་ལྟར་ཁས་མ་ལེན་ན་ཡང་ཞིག་པ་དངོས་པོ་ཟེར་ཏེ་ཁས་བླངས་དགོས་མིན་དེའི་སྐོར་ལ་ངས་ཞིབ་པོ་ཞིབ་པོ་གསལ་པོ་ཞུ་རྒྱུ་མེད་ལ། ཡིན་ན་ད་ལྟའི་བཀའ་བརྒྱུད་ཀྱི་ཀུན་མཁྱེན་པདྨ་དཀར་པོ་གི་ཡིག་ཆ་གི་ནང་ལོགས་ལ་དེ་བཀའ་བརྒྱུད་ཀྱི་ཕྱོགས་ནས་དེ་ཀུན་གཞི་ཁས་ལེན་གྱི་ཡོད་མ་རེད་ལ། ཡིན་ན་དེ་དབུ་མའི་ལུགས་ལ་ཞིག་པ་དངོས་པོ་ཟེར་ཡ་དེ་ཁས་མ་བླངས་རེད། དེ་ཀུན་གཞི་ཁས་མ་བླངས་ཤིང་ཞིག་པ་དངོས་པོ་ཟེར་ཡ་དེ་ཁས་མ་བླངས་པ་ཡིན་ན་ཡང་། ད་གིན་གོང་དུ་ཞུ་བ་ནང་བཞིན་ལས་འབྲས་ཀྱི་རྣམ་གཞག་དང་དེ་ནས་འཁོར་བ་གི་འཇུག་ལྡོག་གི་རྣམ་གཞག་དེ་རིམ་པ་དང་ཆ་ཚང་ངས་ད་གིན་གོང་དུ་ཞུ་བ་ནང་བཞིན་གྱི་ཨ་ནི་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན་ཟེར་ཡ་དེ་གི་དབང་གིས་དེ་ནས་འགྲོ་ཐུབ་ཀྱི་ཡོད་རེད། དེ་ཟེར་སོང་བ་ཡིན་ན། བདེ་གཤེགས་སྙིང་པོ་ཁོ་རང་ད་ཁྱེད་ཀྱིས་དེ་ཁས་ལེན་འགྲོ་གི་ཡོད་ར། དབུ་མ་ཐལ་འགྱུར་བ་གི་ལུགས། རེད་རེད། ཡིན་སོང་བ་ཡིན་ན་དེ་ཟེར་སོང་ན་ལས་འབྲས་ཀྱི་བདེ་གཤེགས་སྙིང་པོ་ལ་གོ་འགྲོ་གི་འདུག་ཟེར། དེ་ཡང་འགྲིག་གི་མི་འདུག་ཟེར་ལབ་གི་ཡོད་རེད། ལས་འབྲས་ཀྱི་བདེ་གཤེགས་སྙིང་པོ་ལ་གོ་དོན་ཅི་ཡོད་མ་ལ། བདེ་གཤེགས་སྙིང་པོ་ཟེར་དེ་རྡོག་རྡོག་ཅིག་བྱས་དེའི་ཐོག་ལ་ལས་འབྲས་ཕར་འགྲོ་བའི་སྐད་ཆ་མ་རེད་གོ་ལ། བདེ་གཤེགས་སྙིང་པོ་ཟེར་ན་མདོར་བསྡུས་ནས་ཞུས་པ་ན་སེམས་ཀྱི་རང་བཞིན་དེ་རེད་བ། སེམས་ཀྱི་རང་བཞིན་སྟོང་པ་ཉིད་རེད། སྟོང་པ་ཉིད་ཡིན་དུས་ཁོ་སྟོང་པ་ཉིད་ལ་ཁོ་གློ་བུར་གྱི་དྲི་མ་གོས་མེད་རེད། གོས་མེད་དུས་ཁོ་སྟོང་པ་ཉིད་མ་ཡིན་པ་ཡིན་ན་ཁོ་ལམ་དང་པོ་མེད་ནམ་ཁོ་མེད། ལམ་དེ་དང་པོ་མ་ཤེས་ན་རྩ་བ་ནས་ཤེས་ཀྱི་ཡོད་མ་རེད། དང་པོ་ཡིན་ན་ཁོ་ཡོད་ཡོད་པ་དེ་རེད། ཁོ་སེམས་ཀྱི་རང་བཞིན་སྟོང་པ་ཉིད་ཡིན་དུས་ཁོ་དེ་ལ་གློ་བུར་གྱི་དྲི་མ་ཡང་གོས་ཡོད་མ་རེད། ཁོ་རྟེན་འབྲེལ་གྱི་ཚང་ཡོད་ན་ཁོ་ལམ་དེ་ཡང་ཁོ་དེའི་རྒྱུད་ལ་ཤེས་ཆོག་གི་ཡོད་རེད། ཁོ་སྟོང་ཉིད་ཀྱི་ཡིན་པའི་རྒྱུ་མཚན་གྱིས་ཁོ་ལས་འབྲས་ཀྱི་ཐེག་ཐུབ་ཐེག་ཆོག་གི་འདུག་ཟེར། འོ་དེ་དོན་ཞུ་བ་རེད་ལ། དྲི་བ་གཉིས་པ་གི་བྱང་ཆུབ་སེམས་འགྲེལ་གྱི་ལུང་དེ་གི་དོན་དེ་ག་རེ་ཡིན། དེ་ངས་ད་གིན་ཞུ་བ་དེ་ཕལ་ཆེར་གཅིག་པ་ཡིན་རྒྱུ་དེ། སྤྱིར་བཏང་གི་ཀུན་གཞི་ལ་རྣམ་ཤེས་ཟེར་ཡ་འདུག་རེད། རྣམ་ཤེས་ཟེར་དེ་ཁོ། ངས་ད་གིན་ལབ་པ་ནང་བཞིན་ཁོ། ཀུན་གཞི་རྣམ་ཤེས་དང་ཀུན་གཞི་རྣམ་ཤེས་དང་ཀུན་གཞི་གཉིས་ལ་ཁྱད་པར་ཡོད་དམ་མེད་ཟེར། ཁྱད་པར་མེད། འོ་ཁྱད་པར་མེད་ན་བྱང་ཆུབ་སེམས་འགྲེལ་གྱི་ལུང་དེ་དང་འགལ་འགྲོ་གི་འདུག་ཟེར། ཨའོ་ལ། བྱང་ཆུབ་སེམས་འགྲེལ་གྱི་ལུང་དེ་དང་འགལ་འགྲོ་གི་འདུག་དེ་གི་ལུང་དོན་དེ་འགལ་གི་མེད། བཞག་དགོས་ཀྱི་འདུག་ཟེར། འགལ་གི་མེད། རྣམ་ཤེས་ཟེར་ལབ་ན་ཡང་འདྲ་མ་ལབ་ན་འདྲ་ག་རེ་ཟེར་བ་འདི་ཁོ། ཀུན་གཞི་ཟེར་འདི་སྒྲ་བཏགས་ས་འདི་སེམས་ཀྱི་བསལ་བྱ་གི་ཐོག་ལ་སྒྲ་བཏགས་པའི་སྐད་ཅིག་ཡོད་རེད། སེམས་ཀྱི་སྟོང་བྱ་གི་ཐོག་ལ་སྒྲ་བཏགས་པའི་སྐད་ཅིག་ཡོད་རེད། ཁོ་དེ་ནི་བསལ་བྱ་བྱང་ཆུབ་སེམས་འགྲེལ་གྱི་ལུང་དོན་འདི་བཞག་ན་དེ་འགྲིག་སོང་། བྱང་ཆུབ་སེམས་འགྲེལ་གྱི་ལུང་དོན། བྱང་ཆུབ་སེམས་འགྲེལ་ནང་འདི་གསུངས་འདུག་ཡུལ་དང་རྗེས་སུ་མ་འབྲེལ་བར་མི་རྟོག་པ་ནི་ཀུན་གཞི་གནས་སྐབས་སོ་ཟེར་བ། དེ་མཐོང་སོང་ལ་མཐོང་སོང་། ཡུལ་དང་འབྲེལ་བར་མི་རྟོག་པ་ནི་ཀུན་གཞི་རྣམ་པར་ཤེས་པའི་གནས་སྐབས་སོ་ཟེར། ཡུལ་དང་སོ་སོར་རིག་པ་རིག་པ་རྣམ་པ་ནི་སྒོ་ལྔའི་རྣམ་པར་ཤེས་པའི་གནས་སྐབས་སོ་ཟེར་ནས་ཁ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 ་བཞག་འདུག་བ། མཁན་པོ་མཆོག་ལ་གསལ་བཤད་ཅིག་ཞུ་ཆོག་ཅིག་འགྲོ་མགོན་བཀའ་བརྒྱུད་པའི་ལུགས་ལ་སྤྱི་ཡོངས་ཀྱི་ཆ་ནས་ད་ལྟ་ཀུན་མཁྱེན་པདྨ་དཀར་པོ་གིས། ཞེ་སའི་མངོན་རྟོགས་རྒྱན་དགོངས་པ་འགྲེལ་སྟངས་དང་ད་ལྟ་ཀུན་མཁྱེན་མི་བསྐྱོད་རྡོ་རྗེའི་དགོངས་པ་འགྲེལ་སྟངས་མ་འདྲ་བ་གཉིས་དེ་འདྲ་བྱས་ནས་ཡོང་གི་འདུག་བ། ད་ལྟ་ཀུན་གཞི་དེ་འདོད་ཚུལ་ཁ་ཐོག་ནས། ད་ལྟ་གོང་ནས་དྲི་བ་གཅིག་གནང་སོང་། ཆོས་ཀྱི་དབྱིངས་ལ་མ་སོགས་ཐོག་མ་མེད་པ་དུས་ཀྱང་ཡིན། ཆོས་རྣམས་ཀུན་གྱི་གནས་ཡིན་ཏེ། དེ་ཡོད་པས་ན་སེམས་ཅན་རྣམས་མྱ་ངན་འདས་པ་ཐོབ་པར་འགྱུར་ཟེར་ཡ་ཅིག་དེ་ཡོད་པས་ན་འགྲོ་ཀུན་རྣམས་རེད་བ། དེ་ཡོད་པས་ན་འགྲོ་ཀུན་རྣམས་མྱ་ངན་འདས་པ་ཐོབ་པར་འགྱུར་ཟེར་ཡ་ཅིག་དེ་འདྲ་ཅིག་ཡོད་རེད། ད་དེ་ལ་མར་དགོངས་པ་བཀྲལ་ཡོང་དུས། ཆོས་རྣམས་ཀུན་གྱི་གནས་ཡིན་ཟེར་གནས་དེ་ལ་ཡ་ཀུན་གཞི་ཡིད་ཤེས་ཀྱི་ཆ་གཅིག་དང་ཀུན་གཞི་རྣམ་ཤེས་ཀྱི་ཆ་ཟེར་ཀུན་གཞི་དེ་ལ་མ་འདྲ་བ་གཉིས་གསུངས་ཏེ། ཀུན་གཞི་ཡིད་ཤེས་ཀྱི་ཆ་དེ་ལ་དེ་ནི་མྱ་ངན་ལས་འདས་པའི་ད་ལྟ་མྱ་ངན་འདས་པའི་དེ་ནི་ཐོབ་བྱེད་ཀྱི་རྒྱུ་ཡི་བག་ཆགས་འཇོག་ས། དེ་ནི་ཟག་མེད་སེམས་ཀྱི་ས་བོན་ཟེར་འཇོག་ས་དེ་དེ་ཡ་དང་ཀུན་གཞི་རྣམ་ཤེས་དེ་དེ་ནི་འཁོར་བ་སྐྱེ་བྱེད་ཀྱི་རྒྱུ་ཡི་བག་ཆགས་འཇོག་ས་དེ། ད་ལྟ་གོང་ནས་དེ་ནི་ཀརྨ་དོན་གྲུབ་ལགས་ཀྱིས་གསུངས་ཡ་དེའི་ནང་བཞིན་བྱས་དེ་འདྲ་ཅིག་གསུངས་ཡོད་རེད། ད་ལྟ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་ལུགས་ལ་ཀུན་གཞི་དེ་ལ་མ་འདྲ་བ་གཉིས་གསུངས་ཏེ། ད་ལྟ་ཀུན་མཁྱེན་པདྨ་དཀར་པོ་གི་གསུང་སྟངས་བྱས་པ་ཡིན་ན་ད་ལྟ་མཁན་པོ་ལགས་ཀྱི་གསུང་སྟངས་དེ་རང་ཆགས་འདུག་བ། དེ་བྱས་དུས་བཀའ་བརྒྱུད་པའི་ལུགས་ལ་ཡང་ད་ལྟ་ཀུན་གཞི་དེ་ལ་ཀུན་གཞི་རྣམ་ཤེས་དང་ཀུན་གཞི་ཡིད་ཤེས་ཡོད་མེད་ཀྱི་ཆ་མ་འདྲ་བ་གཉིས་བཞེད་སྟངས་བཅས་དེ་འདྲ་བྱས་ནས་ཡོད་བསྡད་པ་ཅིག་གསལ་པོ་ཆགས་ཀྱི་ཡོད་ས་རེད་ཟེར་ཞུ་བ་ཡིན། ཨོ་ལགས་སོ། ཨ་ནི་ལགས་སོ། ད་ལྟ་དེ་གི་ཐོག་ལ་གནད་འགག་ཆེན་པོ་འདྲ་ཆགས་བསྡད་ཀྱི་འདུག་རེད་བ། ད་ང་རང་ཚོ་ཆོས་ལུགས་ཕན་ཚུན་གྱི་གོ་རྟོགས་སྤེལ་གྱི་ཡོད་རེད་ཟེར་གྱི་ཡོད་རེད་བ། ད་དེ་ཟེར་ཡོང་དུས་ང་ཚོ་སྔ་འགྱུར་རྙིང་མ་པ་གི་ལུགས་ལ་བྱས་པ་ཡིན་ན་ཀུན་མཁྱེན་ཆེན་པོ་གི་སེམས་ཉིད་ངལ་གསོ་གི་ནང་ལོགས་ལ་བག་ཆགས་སྣ་ཚོགས་པའི་གི་ཀུན་གཞི་ཟེར་ཡ་ཅིག་དེ་ནས་མཚམས་མཚམས་ལ་ཡིད་དོན་གྱི་ཀུན་གཞི་ཟེར་ཡ་གི་སྒྲ་ཡང་སྦྱར་གི་ཡོད་རེད་རེད་བ། ལགས་སོ། ཨ་ནི་མཚམས་མཚམས་ལ་ཆོས་ཁམས་དགེ་བ་ཟེར་ནས་སྒྲ་ཡང་སྦྱར་གི་ཡོད་རེད། ད་ཡིད་དོན་གྱི་ཀུན་གཞི་ཟེར་ན་འདྲ། ཆོས་ཁམས་དགེ་བ་ཟེར་ན་ཡང་འདྲ། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ན་ཡང་འདྲ། དེ་གཅིག་ལ་བཞེད་འགྲོ་གི་ཡོད་རེད། དེ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། འཁོར་བ་འཁྲུལ་བར་ཟེར་བའི་གི་དངོས་གནས་ཀྱི་གཞི་བག་ཆགས་འཇོག་ས་གི་གཞི་དེ་དེ་གི་ཟེར་གི་མ་རེད་གསུང་གི་ཡོད་རེད། དེ་ཡིན་དུས་བག་ཆགས་འཇོག་ས་གི་གཞི་དེ་ག་རེ་ཟེར་གི་ཡོད་རེད་ཟེར་འོང་དུས། བག་ཆགས་སྣ་ཚོགས་པའི་ཀུན་གཞི་ཟེར་ཡ་ཅིག་བཞེད་ཀྱི་ཡོད་རེད། དེ་ཀུན་གཞི་རྣམ་ཤེས་མ་རེད་ཟེར་གྱི་ཡོད་རེད། ད་ལྟ་ནི་བྱང་ཆུབ་སེམས་འགྲེལ་གྱི་ལུང་དེ་ལ་ཁུངས་བཅོལ་ནས་ཀུན་གཞི་རྣམ་ཤེས་ཟེར་ཡ་དེ་ཡུལ་སོ་སོར་འཆར་བའི་གི་ཆ་ནས་བཞག་གི་ཡོད་རེད་ཟེར། ལགས་སོ། འོ་ད་དེ་ཡིན་དུས་དེ་འདྲ་ཟེར་ནས། ལགས་སོ། ཕུན་ཚོགས་བྱམས་པ་ལགས་ཀྱིས་དེ་བཀའ་འདྲི་གནང་རོགས་གནང་། ཕུན་ཚོགས་བྱམས་པ་ལགས་ཀྱིས། ལགས་སོ། ད་ལྟ་ངས་བཀའ་འདྲི་ཞུ་ཡ་དེ་མཁན་པོ་ལགས་ལ་ག་རེ་ཡིན་ཟེར་ན། དེའི་རྗེས་ལ་བསྟན་འཛིན་ལྷུན་གྲུབ་ཀྱིས་རྒན་གྱིས་འདི་ནང་ལ་ག་རེ་འདུག་ཟེར་ན་རོ། ཨ་ནི་གདོལ་བ་ལོངས་སྤྱོད་དྲན་ནས་གནས་གྱུར་མ་ཐག་ཏུ་ཀུན་གཞི་རྣམ་པར་ཤེས་པ་སྤང་བར་རིག་པར་བྱ་སྟེ་ཟེར་ཡ་གཅིག་དང་། དེ་ནས་ཉོན་ཡིད་ད་ག་ར་ཨ་ནི་ད་ཨ་ནི་འདོད་པའི་སས་བསྡུས་ཀྱི་ཉོན་མོངས་རེད་ཟེར་གསུངས་འདུག་དེ་ཡིན་དུས་ད་ཀུན་གཞི་རྣམ་པར་ཤེས་པ་དེ་ཨ་ནི་གནས་གྱུར་མ་ཐག་ཏུ་ཀུན་གཞི་རྣམ་པར་ཤེས་པ་བསྟན་པར་བྱ་སྟེ་ཀུན་གཞི་རྣམ་ཤེས་སྤང་བྱ་བཞག་འདུག་དེ་དང་དེ་ནས་ད་ག་ར་དེའི་འོག་དེ་ལ་ཨ་ནི་ཉོན་ཡིད་དེ་འདོད་པའི་སས་བསྡུས་ཀྱི་ཉོན་མོངས་རེད་ཟེར་ནས་གསུངས་འདུག་ད་དེ་ཡིན་དུས་ཀུན་གཞི་དང་ཉོན་ཡིད་གཉིས་ཀ་དེ་ཁོ་སྤང་བྱ་གསུངས་འདུག་རྒན་གྱིས། ད་དེ་སྤང་བྱ་ཆགས་ཡིན་ན་ང་ཚོ་རྒྱ་གར་གྱི་མཁས་པ་ཨ་ནི་ཙནྡྲ་གོ་མི་གི་གཞུང་གི་ནང་ལོགས་ལ་ཨ་ནི་ཀུན་གཞི་ཡེ་ཤེས་གནས་གྱུར་པ་ཨ་ནི་ག་རེ་ཟ་ཨ་ནི་མེ་ལོང་ཡེ་ཤེས་ག་རེ་ཟ་དེ་མེ་ལོང་ཡེ་ཤེས་ངོ་འཕྲོད་རེད་ར། གང་ཡང་ཀུན་གཞི་རྣམ་པར་ཤེས་མེ་ལོང་ཡེ་ཤེས་གནས་གྱུར་པ། ཨ་ནི་ཉོན་མོངས་ཅན་ཡང་གནས་གྱུར་པ་མཉམ་ཉིད་ཡེ་ཤེས་བརྗོད་པར་བྱ་ཟེར་ཏེ། ཀུན་གཞི་དང་ཉོན་ཡིད་གཉིས་གནས་གྱུར་ནས་མཐར་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཡེ་ཤེས་ཆོས་སྐུའི་ངོ་བོར་གྱུར་ཡེ་ཤེས་ཨ་ནི་མེ་ལོང་ཡེ་ཤེས་དང་མཉམ་ཉིད་ཡེ་ཤེས་ངོ་འཕྲོད་རེད་ཟེར་གསུངས་རོ། རེད་རེད། ད་དེ་དེ་སྤང་བྱ་གཅིག་ཨ་ནི་སངས་རྒྱས་ཀྱི་སའི་ཡེ་ཤེས་ཆོས་སྐུ་གི་མེ་ལོང་ཡེ་ཤེས་དང་མཉམ་ཉིད་ཡེ་ཤེས་ངོ་འཕྲོད་ཡོད་རེད་ཡོད་མ་རེད་ཟེར་རོ། གལ་སྲིད་འབྲེལ་བ་ཡོད་ན་ཨ་ནི་ཁོ་སྤང་བྱ་ཡིན་ན་ཁོ་རྒྱུ་ས་བོན་དང་བཅས་པ་སྤང་བྱ་ཡིན་དགོས་རེད་དགོས་མ་རེད། ཨ་ནི་སྤང་བྱ་ཨ་ནི་རྒྱུ་ས་བོན་དང་བཅས་པ་སྤང་བྱ་ཡིན་དགོས་ན་ཁོ་རྒྱུན་དུ་སངས་རྒྱས་སར་མི་འགྲོ་དགོས་རེད་བ། བྱས་ན་དེའི་ཐོག་ལ་ནམ་རྒྱུན་ཨ་ནི་རྩོད་པ་མང་པོ་བྱས་ཏེ་དེ་དེ་སྤང་བྱ་ཡིན་མཁན་ཁོ་རྒྱུན་སངས་རྒྱས་ས་ད་ཡེ་ཤེས་ཆོས་སྐུ་ཟེར་ན་རྣམ་མཁྱེན་ངོ་འགྲོ་མཁན་ཅིག་ཡོད་རེད་ཡོད་མ་རེད། ལགས་སོ། འོ་དེའི་ཐོག་ལ་ཨ་ནི་གསལ་བཤད་ཅིག་གནང་རོགས་གནང་ཟེར་ཞུ་ཡིན། ལགས་སོ། དེ་ཀུན་བཏུས་ཡིན་གོ། གནས་གྱུར་པ་ནི་བྲལ་བའོ་གསུངས་ཡོད། གནས་གྱུར་པ་ད་ལྟ་ཡོད་རེད་བ་ལ། རེད། ཀུན་བཏུས་ཡིན་པ་ཡོད། གནས་གྱུར་པ་ནི་བྲལ་བའོ་གསུངས་ཡོད་རེད་བ་ལ། གནས་གྱུར་པའི་གི་དོན་དེ་ག་ཟེར་ན་བྲལ། ཀུན་གཞི་རྣམ་ཤེས་གནས་གྱུར་ཟེར་བ་ནི་ཀུན་གཞི་རྣམ་ཤེས་དེ་བྲལ་ནས་ཡེ་ཤེས་ཀྱི་ངོ་བོར་འགྲོ་སོང་ད་ག་རང་རེད། ཀུན་གཞི་རྣམ་ཤེས་གནས་གྱུར་པ་དེ་ངས་འདི་ན་བཀོད་ཡོད། འབའ་རོ་བ་རྒྱལ་མཚན་དཔལ་བཟང་གིས། གནས་གྱུར་དང་ཞེས་འདི་གོ། ཀུན་གཞི་རྣམ་ཤེས་ཀྱི་སྟེང་གི་ད་འདི་སེམས་ཙམ་པ་ལ་བཞག་ར་བ། ཀུན་གཞི་རྣམ་ཤེས་ཀྱི་སྟེང་གི་དེ་ནི་ཉོན་མོངས་ཅན་གྱི་དྲི་མ་དང་ཉོན་མོངས་མ་ཡིན་པའི་དྲི་མ་ཡོངས་སུ་རྫོགས་པ་ཟད་འགྲོ་དུས་ཁོ་ཨ་ནི་བག་ཆགས་ཡོངས་སུ་རྫོགས་པ་ཟད་ཟེར་བ། དེའི་བག་ཆགས་ཟད་ཚོགས་གོ་ཟད་འགྲོ་བའི་སྐབས་སུ་ད་ཁོ་ཡེ་ཤེས་ངོ་བོ་ཆགས་སོང་བ་རེད། དེ་ཀུན་གཞི་རྣམ་ཤེས་བྲལ་ལགས་སོ་རེད། མདོར་ན་ཁོ་བག་ཆགས་ཡོངས་སུ་རྫོགས་པ་ཟད་ཚར་བའི་ཚར་དེ་ཁོ་ཀུན་གཞི་རྣམ་ཤེས་མ་རེད། དེ་གནས་སྐབས་སུ་ཀུན་གཞི་ཚང་མ་བྲལ་ཚར་རེད། དེ་ཡེ་ཤེས་ངོ་བོར་འགྲོ་སོང་རེད། མ་རེད་ད། ད་དེ་དེ་ཀུན་གཞི་རྣམ་པར་ཤེས་པ་དང་ཨ་ནི་ཉོན་ཡིད་རྣམ་པར་ཤེས་པ་ཁོ་རང་གི་རྒྱུ་ས་བོན་དང་བཅས་པ་ཆད་འགྲོ་རེད་ཆད་འགྲོ་མ་རེད། ཆད་རེད། རྒྱུན་ཆད་འགྲོ་ར། ཆད་རེད། དེ་ལྟར་རྒྱུན་ཆད་འགྲོ་བ་ན་ཁོ་མེ་ལོང་ཡེ་ཤེས་ངོ་འགྲོ་གི་མི་འདུག་ད། ངོ་བོ་འགྲོ་གི་མ་རེད། ཡང་ཀུན་གཞི་རྣམ་པར་ཤེས་མེ་ལོང་ཡེ་ཤེས་ཉིད་གྱུར་པ་ཟེར་དེ་མེ་ལོང་ཡེ་ཤེས་ངོ་འགྲོ་ཡ་གི་རྒྱུན་དེ་ག་རེ་བྱ་དགོས་ད། ག་རེ་རྒྱུན་རེད་ད། ཉེས་སྤྱོད་ཟེར་ཡོང་དུས་དེ་སྐབས་སུ་དེ་ནམ་རྒྱུན་ང་ཚོ་དེ་རྒྱུན་དེ་ག་རེ་བྱ་དགོས་རེད། ད་ངས་ཟེར་ལ་སོ། ཚད་མ་ནི་ཤེས་པ་ནང་གི་ཕ་གི་འདི་ཁོ་རང་རྫས་རྒྱུན་གྱི་ཡར་འགྲོ་བའི་དེ་སྐད་ཆ་མ་རེད། སྤྱིར་བཏང་ནས་ཁོ་རང་སངས་རྒྱས་ཀྱི་ས་ཐོབ་ཐོབ་ཐོབ་ཡོད་ར་ལ། མ་གི་ནས་རྫས་རྒྱུན་གྱི་ཡར་འགྲོ་ནས་སངས་རྒྱས་པའི་སྐད་ཆ་མ་རེད། གློ་བུར་གྱི་དྲི་མ་ཡོངས་སུ་རྫོགས་པ་དེ་ཟད་འགྲོ་དུས་ཆོས་ཉིད་མངོན་དུ་གྱུར་པ་དེ་ག་རང་ལ་སངས་རྒྱས་སའི་ཡེ་ཤེས་སྟེར་མ་གཏོགས་པ་གི་ཡེ་ཤེས་གསར་པ་ཅིག་དང་དེ་ཕ་གི་ནས་རྣམ་ཤེས་ཀྱི་མ་ནི་ཡང་རྒྱུ་མཐུན་དུ་འགྲོ་བ་དེ་སྐད་ཆ་ཁྱོན་ནས་ཡོད་མ་རེད་ལ། མ་རེད་ད། ད་མེ་ལོང་ཡེ་ཤེས་ཁོ་ མེ་ལོང་ཡེ་ཤེས་ཉིད་གྱུར་པ་ཟེར་མེ་ལོང་ཡེ་ཤེས་ཕར་ཆགས་ཡ་ཅིག་ཡོད་རེད་བ། ཆགས་ཡ་དེ་ཀུན་གཞིའི་རྣམ་ཤེས་ཀྱི་རྫས་རྒྱུན་དང་ཨ་ནི་རིགས་རྒྱུན་གང་ཡང་མ་རེད་བ། མ་རེད་མ་རེད་མ་རེད། མ་ཡིན་ན་ད་དེ་ག་རེ་ག་རེ་བཞག་དགོས་རེད་ད། ག་རེ་རེད། ཀུན་གཞིའི་རྣམ་ཤེས་ག་རེ་རེད་ད། གང་ཡང་ཀུན་གཞི་རྣམ་པར་ཤེས་མེ་ལོང་ཡེ་ཤེས་ཉིད་གྱུར་པ་ཟེར་མེ་ལོང་ཡེ་ཤེས་ངོ་འགྲོ་ཡ་ཅིག་ཡོད་རེད་བ། ཀུན་གཞིའི་རྣམ་ཤེས་འགྲོ་ཡ་དེ་ཀུན་གཞིའི་རྣམ་ཤེས་ཀྱི་ཁོ་རྫས་རྒྱུན་དང་རིགས་རྒྱུན་གང་ཡང་མ་ཡིན་ན་ད་ཀུན་གཞིའི་རྣམ་ཤེས་ག་རེ་ཆགས་དགོས་རེད་ད། ཀུན་གཞིའི་རྣམ་ཤེས་དེ་འགགས་སོང་། ལ། ཀུན་གཞིའི་རྣམ་ཤེས་དེ་འགགས་སོང་། ལགས་སོ། དེ་ལགས་སོ། དེ་གསལ་བཤད་ཅིག་ཞུ་ཆོག་ད་ལྟ། དེ་ད་ལྟ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་གསུང་སྟངས་བྱས་པ་ཡིན་ན་ད་ལྟ་ཁྱེད་ཀྱི་དགོངས་པ་འགྲེལ་སྟངས་དེ། དེ་ནས་ཀུན་གཞིའི་རྣམ་ཤེས་དེ་ཡང་གནས་འགྱུར་ནས་སངས་རྒྱས་པའི་གནས་སྐབས་ལ། དེ་ནས་མེ་ལོང་ལྟ་བུའི་ཡེ་ཤེས་ཀྱི་ངོ་བོ་ལ་འགྱུར་རེད་ཟེར་དེ་འདྲ་ཅིག་ཡེ་ཤེས་ལྔ་ཡི་ངོ་བོ་ལ་ཡང་འགྱུར་སྟངས་ཅིག་གསུངས་འདུག་བ། དེ་སེམས་ཙམ་པ་ལུགས་ལ་གཞི་བཞག་བྱས་ནས་འགྲེལ་བཤད་རྒྱག་ཡོད་རེད། དེ་ནས། བྱས་ཙང་ད་སེམས་ཙམ་པའི་ལུགས་བྱས་ན་སེམས་ཙམ་པའི་ལུགས་ད་ལྟ་འདི་ལ་ཀུན་གཞི་རྣམ་ཤེས་དང་ཉོན་ཡིད་གཉིས་ཀ་སྤང་བྱ་ཡིན་པར་གསུངས་བཞག་འདུག་བ་ཟེར་བ་རེད། བྱས་ཙང་སྤང་བྱ་ཡིན་མཁན་སངས་རྒྱས་སར་འགྲོ་མཁན་གྱི་གཉིས་ཀ་ག་འདྲས་བཞག་དགོས་རེད། ད་ངའི་དྲི་བ་སེམས་ད་ཁོ་དཀའ་ལས་ཁག་ས་འགྲོ་དེ་དེར་ད། དེ་མ་ད། སེམས་ཙམ་པ་ལུགས་ཀྱི་དགོངས་པ་འགྲེལ་སྟངས་གཅིག་དང་། དེ་ནས་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་དབུ་མ་གཞན་སྟོང་གཙོ་བོ་བཟུང་ནས་དེ་འདྲས་བྱས་ནས་དགོངས་པ་འགྲེལ་སྟངས་མ་འདྲ་བ་གཉིས་འདུག་ཟེར་གསུངས་ཡོད་རེད། དེ་བྱེད་དུས་ད་ལྟ་མ་དག་པ་དག་པའི་ངོ་བོ་ལ་འགྱུར་བ་དང་དག་པ་མ་དག་པ་ངོ་བོ་ལ་འགྱུར་བ་ཤི་ས་ལ་མི་སྲིད་པའི་ཕྱིར་ཟེར་ནས་རྟགས་དེ་བཀོད་ནས་དེ་ནས་ཀུན་གཞི་རྣམ་ཤེས་ཁོ་རང་གསལ་བཤད་མ་གནང་ན་ཡག་པོ་འདུག་གཙོ་སྐྱོང་བ་གིས་སྟངས་འཛིན་གནང་རོགས་ལ། རྒན་ལགས། ལགས་སོ། གཙོ་སྐྱོང་བ་གིས་སྟངས་འཛིན་གནང་བྱས་གསལ་བཤད་མ་གནང་ན་ཡག་པོ་འདུག་ལ། དུས་ཚོད་དཔེ་ཁོ་རང་དེ་རྫོགས་འགྲོ་འདུག་ཨ། ནི་ལགས་སོ། ལགས་སོ། གཙོ་སྐྱོང་རང་གནང་རོགས་བྱེད། ལགས་སོ། ལགས་སོ། དེ་ནས་བསྟན་འཛིན་ལྷུན་གྲུབ་ལགས། བསྟན་འཛིན་ལྷུན་གྲུབ། ལགས་སོ། ཨ་ནི། ཤོག་གྲངས་118་ཀྱི་འདི་ནང་ལ། རྒྱ་ཆེན་སྤྱོད་པའི་ཤིང་རྟ་ཆེན་པོ་དག་གིས་བདེན་བཞིའི་ཆོས་འཁོར་དང་མཚན་ཉིད་མེད་པའི་ཆོས་འཁོར་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་གྱི་ཐ་སྙད་མཛད་ལ། འདི་འདྲས་གསུངས་འདུག་དེ་སོང་ཙང་རྒྱ་ཆེན་ཤིང་རྟའི་སྲོལ་འབྱེད་དེ་དག་ཟེར་དུས་སུ་མང་པོ་བཞག་འདུག་དེ་དེ་ག་རེ་རེད། འདི་གི་ཨ་ནི་ལེགས་པར་རྣམ་པར་ཕྱེ་བའི་ཐ་སྙད་ཟེར་ཐ་སྙད་བྱས་ཡོད་པ་ཡིན་ན་འཁོར་ལོ་ཐ་མ་ལ་འདི་འདྲ་བོའི་ཐ་སྙད་བྱེད་ས་གི་གཞུང་འདི་གང་རེད། གཅིག་བྱས་རོགས། ཨ་ནི་གཅིག་ཕར་ཕྱོགས་ལ་ག་རེ་ཟེར་ན་ཤེར་མདོ་གཙོ་བོའི་དབང་དུ་བྱས་ན། ཨ་ནི་དགོངས་འགྲེལ་ནས་གསུངས་པའི་བཀའ་ཐ་མའི་མཚན་གཞི་འཐད་ཅིང་ཟེར་འདུག་དེ་སོང་ཙང་དགོངས་འགྲེལ་ནས་ཤེར་མདོ་དེ་དགོངས་འགྲེལ་ནས་གསུངས་པའི་བཀའ་ཐ་མའི་གི་མཚན་གཞི་རེད་ལབ་ན་ག་འདྲས་གསུང་གི་ཡོད་རེད། གཙོ་བོའི་དབང་དུ་བྱས་ནས་ཐ་སྙད་འཐད་ཀྱི་རེད་ལབ་ན་གཙོ་བོའི་དབང་དུ་བྱས་ནས་ན་ཨ་ནི་བཀའ་དགོངས་འགྲེལ་ནས་གསུངས་པའི་བཀའ་འཁོར་ལོ་བར་པ་དང་ཐ་མ་གཉིས་གཅིག་པ་རེད་པས། ག་འདྲས་རེད་གསུང་རོགས་བྱེད་དང་། ལགས་སོ། སྤྱིར་བཏང་གི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལུགས་ཀྱི་ཟེར་ངས་ཕལ་ཆེར་ཞུས་ཡོད་གོ། ཤིང་རྟའི་སྲོལ་འབྱེད་ཆེ་གི་སོང་བ་རེད། ཤིང་རྟའི་སྲོལ་འབྱེད་རང་གི་ཚིག་གི་ནང་ལ། བདེན་བཞིའི་ཆོས་འཁོར་དང་མཚན་ཉིད་མེད་པའི་ཆོས་འཁོར་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་མི་འདུག་བ། སྤྱིར་བཏང་གི་ ཤིང་རྟ་ཆེན་པོ་དག་གིས་ལབ་འདུག་བ། མདོ་སྡེ་དགོངས་འགྲེལ། མདོ་སྡེ་དགོངས་འགྲེལ་ཁོ་རང་རང་གི་ནང་ལོགས་ལ་བཀའ་དང་པོ་ལ་བདེན་བཞིའི་ཆོས་འཁོར་དང་ཐ་མ་ལ་ལེགས་པར་རྣམ་པར་ཕྱེ་བ་གསུངས་འདུག་བ། ཐ་སྙད་འདུག་བ། འདི་ཚིག་འདི། བར་པ་ལ་མཚན་ཉིད་མེད་པ་གསལ་པོ་ཅིག་མི་འདུག་བ་ལ། ཡིན་ན་ཡང་དེ་ནས་མ་ཡོང་དུས་ད་བོད་ཀྱི་མཁས་པ་ནང་ལ་ཨ་ནི་ད་ལྟ་རྒྱ་ཆེན་སྤྱོད་བརྒྱུད་ཀྱི་དགོངས་པ་བསྟན་བཅོས་མངོན་རྟོགས་རྒྱན་དགོངས་པ་དང་མར་བཀྲལ་ཡོང་དུས་ད་དེ་ལ་ཁོ་དང་པོ་བདེན་བཞིའི་ཆོས་འཁོར་མཚན་ཉིད་མེད་པའི་ཆོས་འཁོར་ཟེར་མང་པོ་གསུངས་ཡོང་གི་འདུག་བ། དེ་རེད་མ་གཏོགས་པ་གི་རྒྱ་གར་མཁས་པ་རང་གི་ནང་ལ་དེ་ཚིག་འདི་ངས་མཐོང་མ་སོང་ཟེར། མདོ་སྡེ་དགོངས་འགྲེལ་རང་མ་གཏོགས་པ་གི་དེ་རྒྱ་གར་གྱི་བསྟན་བཅོས་ནང་མཐོང་མ་སོང་ཟེར་དེ་ཅིག་ཞུ་ཡ་ཡིན། མདོ་སྡེ་དགོངས་འགྲེལ་ནང་ལ་འཁོར་ལོ་ཐ་མ་ལ་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ལ་ནི་ཐ་སྙད་དངོས་སུ་ཡོད་རེད་པས། དངོས་སུ་ཡོད་རེད་བ། དང་པོ་དང་ཐ་མ་གཉིས་ཀ་ལ་འདུག་བ་ལ། ཡོད་རེད། ཚུལ་ཁྲིམས། ཚུལ་ཁྲིམས་དར་རྒྱས་ལགས། འདི་ཐ་མ་དེ་དྲི་བ་གཞན་པ་དེ་གསུང་རོགས་བྱེད་དང་། ག་འདྲ་རེད། ཤེར་མདོ་འདི། ཧ་གོ་སོང་། འདི་སོང་དེ་ཞུ་ཆེ་ད། དེ་ངས་ཤེར་མདོ་ལས་གསུང་ཡ་དེ་ག་རེ་ཟེར་ན་ཤེར་མདོ་ཡོངས་སུ་ཧྲིལ་པོ་དེ་དེ་ཡང་བཀའ་ཐ་མ་གི་དགོངས་འགྲེལ་མཚན་གཞི་མ་རེད་གསུང་གི་རེད་ཀུན་མཁྱེན་གྱིས། ཨ་ནི་ཤེར་ཕྱིན་མཚན་གཞི་ཕྱོགས་ཆོས་ཅན། ཅི་རེད་ཟེར་བ་འདུག་གི། ཤེར་ཕྱིན་གྱི་མདོ་གི་ནང་ལ་དཔེར་ན་འདི་གསུངས་ཡོད་རེད་བ། ཡུམ་བར་པ་ཡིན་གོ། ཉན་ཐོས་ཀྱི་ས་ལ་ལྷག་པར་འདོད་པས་ཀྱང་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་བསླབ་པར་བྱའོ་ཟེར་བའི་གནས་སྐབས་སུ་ཅི་བསྟན་ལ་ཟེར་དུས་ཀྱི་ཉན་ཐོས་ཀྱི་ལམ་བསྟན་ཡོད་རེད། དེ་གནས་སྐབས་སུ། དེའི་སྐབས་ནས་ཉན་ཐོས་ཀྱི་ལམ་བསྟན་དེ་ཡ་གི་དེ་ལྟ་བུ་གི་དེ་ནས་མདོ་དེ་ཚོ་ཨ་ནི་བཀའ་ཐ་མ་གི་མཚན་ཉིད་འཐད་ཀྱི་མ་རེད་ཟེར་ནས་གོ་དེ་གསུངས་ཡོད་རེད་ལ། ལ་མེད་ད་ཁྱེད་ཀྱིས་ག་རེ་གསུངས་ཟེར་ཏེ། ཤེར་མདོ་ལྟ་བུ་གཙོ་བོའི་དབང་དུ་བྱས་ནས་རོ། དགོངས་འགྲེལ་ནས་གསུངས་པའི་བཀའ་ཐ་མའི་མཚན་གཞིར་འཐད་ཅིང་གསུངས་འདུག་ཨ། མི་འཐད་ཅེས། གཙོ་བོའི་དབང་བྱས་ན་རེད། གཙོ་བོའི་དབང་དུ་འཐད་རེད། འོ་དེ་འཐད་ལ། དེ་ནི་ཞུ་ས་ཡིན་ལ། ངས་འདི་ལ་ཡིན། བྱས་ཙང་ཤེར་མདོ་དེ་ཚོ་བཀའ་ཐ་མའི་གི་དགོངས་འགྲེལ་ནས་གསུངས་པའི་བཀའ་ཐ་མའི་གི་མཚན་གཞི་ཡིན་པ་དེ་ག་འདྲས་རེད། གཙོ་བོའི་དབང་དུ་བྱས་པ་རེད་མ་རེད་གསུང་ཡ་ཡིན་པ་ཡིན་ན། གཙོ་བོའི་དབང་དུ་བྱས་པ་ཡིན་ན་བཀའ་བར་པ་དང་ཐ་མ་གཉིས་གཅིག་པ་རེད་པས། ག་འདྲས་རེད། འདི་གསུངས། ད་གོ་སོང་། དགོངས་འགྲེལ་ནས་གསུངས་པའི་གི་ཤེར་མདོ་དེ་གཙོ་བོའི་དབང་དུ་བྱས་ན་ཟེར། གཙོ་བོ་ཟེར་སྒྲ་བཞག་དགོས་པའི་སྐད་ཆ་ཞིག་ཡོད་རེད་བ་ལ། གཙོ་བོ་ཟེར་ནས་ཤེར་ཕྱིན་གྱི་མདོ་དེ། མདོ་དེ་གི་ནང་ལ་གཙོ་བོ་ཐེག་པ་ཆེན་པོ་གི་ལམ་རིམ། ལྟ་བ་རྣམ་གྲངས་མང་བའི་དོན་དམ་པའི་བདེན་པ་ལྟ་བ་དང་ཡུལ་ཅན་གྱི་ཡེ་ཤེས་འདི་འཕགས་པའི་གི་ལམ། ད་དེ་མངོན་དུ་བྱས་པ་ཡིན་ན་འཕགས་པའི་ལམ་འདི་བསྟན་ཡོད་རེད། ཡིན་ན་ཡང་ཤེར་མདོ་གི་ནང་ནས་གསུངས་བསྡད་ཡག་གི་ཡུལ་དང་ཡུལ་ཅན་གྱི་ལྟ་བ་ཡིན་ན་འཕགས་ལམ་ཡིན་པས་ཁྱབ་པ་ཡོད་མ་རེད། དེ་ཡིན་དུས་ཀྱི་གཙོ་བོ་ཟེར་ཡག་གི་རྒྱུ་མཚན་གཙོ་བོ་དེ་རེད། ཡིན་ན་ཡང་གཙོ་བོ་ཤེར་ཕྱིན་མདོ་ཨ་ནི་ཐེག་པ་ཆེན་པོ་གི་ལྟ་བ་མཐར་ཐུག་བསྟན་ཡོད་རེད། དེ་ཡིན་དུས་བཀའ་ཐ་མ་མཚན་གཞི་འཐད། ངས་དགོངས་འགྲེལ་གསུངས་པའི་བཀའ་ཐ་མ་འདི་ཤེར་ཕྱིན་མདོ་བཞག་གི་ཡོད་གཙོ་བོ། འོ་དེར་ལ། ལགས་སོ། ཚུལ་ཁྲིམས་དར་རྒྱས་ལགས། ལགས་སོ། ཚོགས་གནང་རོགས་གནང་། ལགས་སོ་ལགས་སོ། ངའི་དྲི་བ་དེ་གཙོ་བོ་དེ་ད་འདི་ཁོང་གིས་མ་རྩོམ་ཤོག་ནང་མ་གསུངས་འདི་ཙམ་པ་ལ། ཀུན་གཞི་ལ་ཟེར་ར། ཀུན་གཞི་རྣམ་ཤེས་དང་ཡིད་ཤེས་གཉིས་ཟེར་ནས་ཁྱེད་ཀྱིས་དེ་འདྲ་གསུངས་འདུག་འདུག་ཨ། རྣམ་ཤེས་དེ་གི་གཙོ་བོ་ག་རེ་བྱེད་རེད་ཟེར་ཙམ་པ་ལ། འཁོར་བ་ཨ་ནི་འཁོར་བའི་སྐབས་དེ་རྒྱུ་བྱེད་ཀྱི་རེད་ཟེར། མྱང་འདས་ག་རེ་ཟེར་ན་ད་ལྟ་དེ་ཡིད་ཤེས་དེ་གི་ནི་མྱང་འདས་ཀྱི་རྒྱུ་བྱེད་ཀྱི་རེད་ཟེར་ནས་ད་ཁྱོད་ཁྱེད་ཀྱིས་དེ་གསུངས་འདུག་འདུག་ཨ། ད་དེ་ཡོང་ཙམ་པ་ལ་ད་ལྟ་ཁྱེད་ཀྱི་གཙོ་བོ་ག་རེ་ད་ཀུན་གཞིའི་རྣམ་ཤེས་དེ་གནས་འགྱུར་འོང་དེ་ཟེར་ཙམ་པ་ལ། ཨ་ནི་ཀུན་གཞིའི་རྣམ་ཤེས་ཀྱི་སྟེང་གི་བཞག་པའི་བག་ཆགས་དེ་ཚོ་ཕར་ཟད་འོང་དུས་ཙམ་པ་ལ། དེ་ནི་བག་ཆགས་མཐའ་དག་ཕར་ཟད་འགྲོ་དེ། དེ་ནི་ག་རེ་ད་ཀུན་གཞི་དེ་ད་ལྟ་དེ་ཀུན་གཞི་རྣམ་ཤེས་དེ་ཡིད་ཤེས་འགྱུར་འགྲོ་རེད་ཟེར་ཁྱེད་ཀྱིས་དེ་གསལ་བཤད་བྱས་སོང་ཨ། ལགས་སོ། དེ་འདྲའི་གི་ཡིད་ཤེས་དེ་དང་། ད་ལྟ་ཨ་མདོར་ག་ཚོད་ན་མྱང་འདས་ཀྱི་རྒྱུར་གྱུར་པའི་གི་ནི་ཀུན་གཞི་ཡིད་ཤེས་གཉིས་ལ་ཁྱད་པར་ག་རེ་ཡོད་རེད། མྱང་འདས་ཀྱི་རྒྱུར་གྱུར་པའི་ཡིད་ཤེས། ད་ལྟ་ག་རེ་ཀུན་གཞི་ཨ་ནི་གནས་འགྱུར་བའི་སྐབས་སུ་ཀུན་གཞི་དེ་ག་རེ་ཟེར་ན་ཀུན་གཞི་ཡིད་ཤེས་ངོ་བོ་འགྱུར་སོང་ཨ། རེད་རེད། དེ་འདྲའི་ཀུན་གཞི་དེ་དང་། ད་ལྟ་མྱང་འདས་ཀྱི་ཨ་ནི་རྒྱུར་གྱུར་པའི་ཨ་ནི་ཀུན་གཞི་ཡིད་ཤེས་ངོ་བོར་གྱུར་ཀུན་གཞི་གཉིས་ལ་ཁྱད་པར་ག་རེ་ཡོད་རེད། མྱང་འདས་ཀྱི་རྒྱུར་གྱུར་པའི་ཀུན་གཞི་ཡིད་ཤེས། ཁྱེད་ཀྱི་དྲི་བ་དེ་གསལ་པོ་ཆགས་མ་སོང་ལ། འདི་ཡིན་ད། ད་ཁྱོད་རང་ཀུན་གཞི་གནས་འགྱུར་ཟེར་ད་ཁོང་གི་ལུང་དྲངས་ཏེ་ཙམ་པ་ལ། ཀུན་གཞི་རྣམ་ཤེས་གནས་འགྱུར་འོང་དེ་ཟེར་ཙམ་པ་ལ་གནས་འགྱུར་སྟངས་དེ་ག་རེ་རེད་ཟེར། ད་སྤྱིར་བཏང་གི་དེ་ལ་སེམས་ཙམ་པ་དེ་ཚོ་འདོད་པ་མང་པོ་བཤད་ཡོད་རེད། ལགས་སོ། ཡིན་ན་ཡང་། གནས་འགྱུར་འོང་དེའི་ཐོག་དེ་བག་ཆགས་དེ་ཚོ་ཕར་ཟད། སྒྲིབ་པ་དེ་ཚོ་ཕར་སྤངས་འགྲོ་དུས་ཙམ་པ་ལ། དེ་ནི་ཀུན་གཞི་དེ་ག་རེ་ཆགས་འགྲོ་ཟེར་ད་ཀུན་གཞི་རྣམ་ཤེས་ཡིད་ཤེས་ངོ་བོ་འགྱུར་འགྲོ་རེད་ཅེས་གསུངས་སོང་ཨ། གནས་འགྱུར་སྟངས་དེ་རེད། འོ་དེ་གནས་འགྱུར་སྟངས་དེ་འདྲ་རེད། ད་དེའི་སྐབས་སུ་གནས་འགྱུར་འོང་དེ་དེ་འདྲའི་ཀུན་གཞི་དེ་དང་གནས་འགྱུར་བའི་དེ་འདྲའི་ཀུན་གཞི། ཡིད་ཤེས་ངོ་བོར་གྱུར་པའི་ཀུན་གཞི་དེ་དང་། མྱང་འདས་ཀྱི་རྒྱུར་གྱུར་པའི་ཀུན་གཞི་གཉིས་ཀ་ལ་ཁྱད་པར་ག་རེ་ཡོད་རེད། མྱང་འདས་ཀྱི་རྒྱུར་གྱུར་པའི་ཀུན་གཞི་ཟེར། ཨོ་ཀུན་གཞི་ཡོད་ར། ཀུན་གཞི་ཡིད་ཤེས། ཨོ་ཀུན་གཞི་ཡིད་ཤེས་དེ་ལ་ཁྱད་པར་ག་རེ་ཡོད་རེད། མྱང་འདས་ཀྱི་རྒྱུར་གྱུར་པའི་ཀུན་གཞི། ཁྱེད་དྲི་བ་གསལ་པོ་ཡིན་ན་སྤྱིར་བཏང་གི་ད་ལྟ་ང་ཚོ་གནས་འགྱུར་མི་འགྱུར་འོག་ནས་བཤད་བཞག་པ་དེ་ངས་སེམས་ཙམ་པ་གི་ལོ་400་བྱས་ནས་ས་ཏོག་ཙམ་བཀོད་བཞག་པ་དེ་རེད་བ་ལ། མ་ཁྱེད་རང་དེ་མ། ཁོ་རང་ད་ལྟ་ཁྱོད་རང་ཀུན་གཞི་ལ་རྣམ་པ་གཉིས་ཤིག་ད་ཀུན་གཞི་རྣམ་ཤེས་དེ་ཕར་གནས་འགྱུར་འོང་དུས་ཙམ་པ་ལ་ཡིད་ཤེས་ངོ་བོ་གནས་འགྱུར་ཡ་ཡོད་པ་ཟེར་དེ་འདྲ་གསུངས་སོང་ཨ། ཡིད་ཤེས་ངོ་བོ་འགྲོ་ཡ་ཡོད་པ་གསུངས་སོང་ཨ། ད་ལ་དེ་རྫས་རྒྱུན་འདྲ་ཅི་གང་དགོས་མ་རེད་གསུངས་སོང་ཨ། རེད་རེད། འོ། ཁོ་རྫས་རྒྱུན་འགྲོ་ཡ་འདྲ་ཅི་གང་ཡོད་མ་རེད། མ་ཁྱེད་ཀྱི་དྲི་བ་དེ་ག་པར་དྲིས་ཡོད་མི་ཤེས་དོ། ཡ། ཡིན་ལ་དེ་ག་རེ་ལབ་ཟེར་ན་ཁྱོད་རང་གང་ནས་དྲིས་ཡོད། ཡ་མ་འོག་ནས་དྲིས་ཡོད། སྒྲིབ་པ་མཐའ་དག་ཀུན་གཞི་རྣམ་ཤེས་དེ་ཕར་ཀུན་གཞི་རྣམ་ཤེས་དེ་བག་ཆགས་འཇོག་ས་གི་གཞི་བྱས། བག་ཆགས་མཐའ་དག་ཕར་ཟད་ཡོང་དུས་ཙམ་པ་ལ་ཀུན་གཞི་རྣམ་ཤེས་དེ་ཡིད་ཤེས་ངོ་བོ་འགྱུར་འགྲོ་རེད་ཟེར་ཡོང་ཙམ་པ་ལ། དེ་འདྲའི་ཀུན་གཞི་རྣམ་ཤེས་དེ་དང་སྤྱིར་བཏང་མྱང་འདས་ཀྱི་རྒྱུར་གྱུར་པའི་ཀུན་གཞི་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར། ཀུན་གཞི་ཡིད་ཤེས་གཉིས་ལ། རེད་རེད་རེད། བག་ཆགས་དེ་ཡོང་རྒྱུ་ཞུ་ཡོང་། ད་དེ་མཐའ་མ་ཡིན། བག་ཆགས་ཟད་འོང་དུས་ཀུན་གཞི་ནི་ངས་འདི་ཞུས་ལ། དེ་ཞུས། གནས་འགྱུར་སྟངས་ག་རེ་ཟེར་འོང་དུས་ཁོང་གི་དྲི་བ་དེ་འདི་གནས་འགྱུར་ཟེར་འོང་དུས་ཀུན་དེ་གནས་འགྱུར་རྒྱུ་གི་ཀུན་གཞི་དེ་འདི་གནས་འགྱུར་ས་གི་ཡིད་ཤེས་ཀྱི་ངོ་བོ་ལ་ནམ་རྒྱུན་ང་ཚོ་རྫས་རྒྱུན་གྱི་ཡར་འགྲོ་དགོས་ཡ་ཅིག་སྐད་ཆ་ནམ་རྒྱུན་ཅིག་ཡོད་བ་ལ། ཚད་མ་སྐབས་སུ་དེའི་རིགས་པ་དེ་ཁོ་ཡོང་ནས་ཁོང་གསུངས་སོང་ཨ། ངས་དེ་མ་རེད་ཟེར། ཀུན་གནས་གྱུར་པ་ནི་སྒྲའོ་གསུངས་པ་ནང་བཞིན་གནས་གྱུར་པའི་གི་དོན་དག་སྐབས་སུ་ལ་གནས་གྱུར་རྒྱུ་གི་དོན་དེ་འདི་ཕར་བྲལ་ནས་ཡེ་ཤེས་ཀྱི་གསར་པ་ཅིག་ཡེ་ཤེས་ཐོབ་འོང་རྒྱུ་དེ་གནས་སྐབས་སུ་གནས་གྱུར་པའི་དོན་དག་རེད་ཟེར། གོ་སོང་། མདོར་ན་ཉོན་ཡིད་དང་ཀུན་གཞི་དེ་ཚོ་ཕར་བྲལ་ནས་མཐར་ཐུག་གི་ཡེ་ཤེས་མངོན་དུ་གྱུར་པའི་གནས་སྐབས་སུ་དེ་ནི་ཉོན་ཡིད་དུ་གི་གནས་གྱུར་ཟེར་ལབ་སོང་བ་རེད་ཟེར། ངས་དེ་ཞུ་ཡིན་ལ། འོ་ལགས་སོ་ལགས་སོ། ད་དེ་འདྲའི་ཡེ་ཤེས་དེ་རྫས་རྒྱུན་འདྲ་དེ་འདྲའི་བཀག་གི་ཡོད་མ་རེད། ལགས་སོ་ལགས་སོ། རྫས་རྒྱུན་གཅིག་དགོས་མ་དེ། ཡེ་ཤེས་གསར་དུ་ཐོབ་པ་ར་དེ། འོ་གསར་དུ་ཐོབ་པ་རྫས་རྒྱུན་དགོས་མ་རེད་ལ། དེ་ཚོ་རྐྱེན་པའི་དབང་གིས་དེ་ནས་དྲི་བ་བཏང་མཁན་མང་པོ་ཅིག་འདུག་ཟེར། དེ་ནས་དྲི་བ་གོ་སྐབས་ཕུལ་ཐུབ་མ་སོང་། དེ་ལ་དགོངས་སེལ་ཞུ་ཡ་ཡིན། དེ་ནས་ད་མཁན་པོ་མཆོག་གིས་ཉོན་ཡིད་དང་ཀུན་གཞི་གི་རྣམ་གཞག་དེ་ཚོ་མ་འདྲེས་པ། གྲུབ་མཐའ་སོ་སོ་དང་མ་འདྲེས་པ་ནས་རྒྱལ་བ་བཀའ་བརྒྱུད་པ་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་དེ་ཚོ་རྩལ་དུ་བཏོན་ནས་དེ་འདྲ་ཅིག་ལན་གནང་སོང་ལ། དྲི་བ་གནང་མཁན་དེ་ཚོ་གིས་ཅིག་གནད་ལ་འཁེལ་པོ་གི་དེ་ནས་བཀའ་འདྲི་གནང་སོང་། ཚང་མ་ལ་གོ་སྐབས་འདི་བརྒྱུད་དེ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་མཚམས་དེ་ག་རང་བཞག་ཡིན། བར་གསེང།